ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024དེ་སྤྱི་ཟླ་2པའི་ཡང་དེ་དང་ཚོ་ཚེས་13ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་96དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་སྤྱིར་བཏང་གི་དེ་ད་ང་ཚོ་ཆབ་སྲིད་དེ་ད་གནད་དོན་གལ་ཆེ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་སུ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ང་ཚོ་ར་ཤི་ཡ་དང་ཡུཀ་རེན་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་གཙོ་བོ་འདི་དེ་ད་མདང་དགོང་དེ་བ་རང་ད་ང་ཚོ་དེ་སྤྱི་ཟླ་2པའི་དེ་ད་ཚེས་11ཉིན་དེ་ལ་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཁྲོམ་གྱི་ངོས་ནས་དེ་ད་ང་ཚོ་ཨ་རི་གི་དེ་རེད་ད་བཙུགས་བྱ་རྒྱུ་དམག་གི་ཚོགས་པ་དེ་འདྲ་ནེ་ཊོ་གི་སྐོར་ལ་ཏིག་ཙམ་ད་གང་ལྟར་སྐད་ཆ་ཞེད་སྣང་ཚ་བོ་ཞིག་ད་ལབ་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ཏིག་ཙམ་ད་སྐད་ཆ་གང་ལྟར་ད་རྙོག་དྲ་ཚ་བོ་ཞེ་བོ་ཞིག་ད་ལབ་ཡོད། དེ་ད་ལྟ་གནས་ཚུལ་མང་པོ་ཞེ་བོ་ཞིག་ད་མདང་དགོང་དེ་རིང་གི་ནང་ལ་ཡིན་ནའང་རེད། གང་ལྟར་ད་ལྟ་གི་དུས་ཚོད་ལ་ཞེ་བོ་ཞིག་ད་ཅིག་ཐོན་བསྡད་འདུག་ཨོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། ཨོ་དེ་ཕྱི་ད་དེའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ལ་ད་དེའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ནས་ཕེ་ད་གྷ་ཟ་གི་ནང་ལ་ད་གཏོར་སྐྱོན་བཏང་གི་བཟོ་འདྲ་ཡིན་ནའང་རེད། མི་ག་ད་ཕེ་ནང་ལ་ད་བཙན་འཛུལ་གྱི་བཟོ་འདྲ་ག་ལ་གང་ས་གང་ད་ཤུགས་ཆེ་བོ་འདྲ་བོ་ཞིག་ག་ད་ཅིག་བྱེད་ཀྱི་ཡོད། འོ་ད་དེ་ག་ད་བྱེད་སྟངས་དེ་ད་དེ་རིང་དེ་བ་ཡིན་ན་ག་ད་མུ་མཐུད་འདྲ་བོ་ཞིག་ག་ད་ཅིག་རེད་ཤག་ཨོ། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ནས་གང་ལྟར་གཏོར་སྐྱོན་ཤུགས་ཆེ་ཆེ་བཏང་ས། ཡང་མ་གང་ལྟར་བཙན་འཛུལ་ཤུགས་ཆེ་ཆེ་ཞིག་ད་ང་ཚོ་གྷ་ཟ་ལྷོ་ཡི་དེ་རེད་ད་ས་ཁུལ་དེ་ད་ར་ཧྥ་ལབ་མཁན་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་དུ་ད་ང་ཚོ་ད་ལྟ་སྤྱི་ཟླ་2པའི་ད་ལྟ་ཚེས་11དང་ད་ལྟ་ཚེས་12དེ་ཚོ་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ནས་ཕེ་ད་ར་ཧྥ་གི་ནང་ལ་ག་ལ་གང་འཚམ་ཕེ་དེ་ད་གཏོར་སྐྱོན་ཤུགས་ཆེ་བོ་དེ་ར་བཏང་ཡོད་དེ་ད་ལྟ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་དེ་ཉི་མ་གཅིག་གི་ནང་ལོགས་སུ་ད་ཨི་ཟི་རལ་གྱི་གཏོར་སྐྱོན་གྱི་འོག་ལ་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་དཀྱིལ་མ་68དེ་ད་རྐྱེན་ལམ་དུ་ཤོར་བའི་དེ་རེད་ད་པའི་གནས་ཚུལ་དེ་རེད་ག་ད་ཅིག་ཐོན་བསྡད་འདུག་ཨོ། ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཕེ་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་པའི་དེ་ཞེད་སྣང་ཚ་བོ་ཅིག་གང་ན་ཡོད་པའི་བཟོ་འདྲ། ཡང་མ་ནི་ག་ལ་གང་འཚམ་གང་ད་ཛ་དྲག་པོ་ཅིག་གང་ད་མུ་མཐུད་གང་ད་གནས་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་རུང་ད་ང་ཚོ་ཏིག་ཙམ་ད་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཞིག་ནས་ད་གྷ་ཟ་གི་ནང་ལ་དེར་བཙན་འཛུལ་བྱེད་ཀྱི་བཟོ་འདྲ། ཡང་མ་ནི་གང་ལྟར་ཕེ་ནི་གང་ལྟར་ཅིག་གཏོར་སྐྱོན་གང་ལྟར་ཅིག་བཏང་གི་རེད་བ། འོ་ད་དེ་གི་གང་ལྟར་བཙན་འཛུལ་བྱེད་དང་དེ་གི་གཏོར་སྐྱོན་བཏང་ཡ་དེ་ད་ང་ཚོ་ཁ་སང་དེ་བ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་ད་གྷ་ཟ་བྱང་དང་ད་ང་ཚོ་གྷ་ཟ་དཀྱིལ་མ་ལ་དེར་ད་གཏོར་སྐྱོན་བཏང་དེར་གང་ལྟར་བཙན་འཛུལ་བྱེད་སྟངས་ཅིག་རེད་བ། འོ་ད་དེ་ཚོ་ལ་རྦད་དེ་གང་ལྟར་ཞེད་སྣང་ཚ་ཅིག་གང་ལྟར་ཡོང་གི་ཡོད་དེར་གང་ལྟར་ཕེ་གང་ལྟར་ད། བདག་གི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་ཕེ་གནས་ཚུལ་མང་པོ་ཞེ་པོ་ཞིག་ད་ཅིག་ཐོན་གྱི་འདུག་ཨོ། ད་འདི་ག་འདྲ་ཟེར་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་དམག་མི་གི་ནང་ད་འདིར་ས་གཙོ་བོའི་དེ་རེད་ད་ས་ཁུལ་ར་ཧྥ་འདྲ་བོ་ཆ་བཞག་ན་ད་གང་ལྟར་དེ་གི་ས་ཁུལ་ནང་ད་ལྟའི་ཆ་ལ་ད་པེ་ལི་སི་ཐན་གྱི་མི་མང་ཞེ་པོ་སླེབས་ཚར་འདུག་ད་དཔེར་ན་ང་ཚོ་ཕེ་ཁར་ས་གྷ་ཟ་ནང་ལ་ཡོད་རྒྱུ་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་མང་ཆེ་བ་ད་ལྟ་དེ་གི་ས་ཁུལ་ནང་ལ་ཅིག་སླེབས་ཚར་བ། ད་དཔེར་ན་ད་ང་ཚོ་གྲངས་ཚད་ཁ་ཤས་ལ་ལྟ་ཡི་སྐབས་སུ་ཕལ་ཆེར་མི་མང་ས་ཡ་གཅིག་དང་ད་ཚེག་ཁ་ཤས་ཅིག་གང་ལྟར་ད་དེ་གི་ས་ཁུལ་ནང་སླེབས་ཚར་བ། འོ་ད་དེ་འདྲ་གི་མི་ཚོགས་སྟུག་པོ་ཨ་ནི་དེ་འདྲ་གི་མི་མང་མང་པོ་དཀྱིལ་མ་ལ་ད་ལྟ་ཨི་ཟི་རལ་གྱིས་ད་བཙན་འཛུལ་བྱས་ཟེར་བ། ཨ་ནི་དཔེ་གཏོར་སྐྱོན་ཐེབས་ཏེ་བཏང་ཡོད་ན་ཨ་ནི་དེ་གི་གང་ལྟར་ད་གཏོར་སྐྱོན་དེ་གི་ཁྲོད་ནས་ད་མི་མང་དཀྱིལ་མ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད། ཨ་ནི་མི་མང་དཀྱིལ་མ་གང་ལྟར་སྲོག་ག་ཚོད་ཤོར་གྱི་ཡོད་ད་ང་ཚོ་ཡི་ད་གསལ་པོ་གསལ་རྐྱང་རུ་གང་ལྟར་ཅིག་གོ་ཚུལ་རེད་བ། འོ་དེ་འདྲ་གི་ད་ཕེ་འགྱུར་བ་ཨ་ནི་དེ་འདྲ་གི་གནས་སྟངས་ཅིག་གི་ཁྲོད་ནས་ད་གང་ལྟར། ད་ལྟ་གི་དུས་ཚོད་ལ་ཕེ་ཨི་ཟི་རལ་གྱི་གཏོར་སྐྱོན་དང་ད་ལྟ་བཙན་འཛུལ་བྱས་ཏེ་ད་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་གང་ལྟར་ཕར་འགྱུར་བ་འགྲོ་བའི་དེར་གང་ལྟར་ཉེན་ཁ་ཡོད་དེར་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་བསྡད་འདུག་ཨོ། ཨ་ནི་ད་དེ་འདྲའི་གང་ལྟར་ད་ཛ་དྲག་གི་གནས་ཚུལ་ཅིག་ཡོང་བ་ལ་བརྟེན་བྱས་དཔེར་ན་ད་ལྟ་མདང་དགོང་ཐུག་པ་དང་ཚོ་དེ་སྤྱི་ཟླ་2པའི་ད་ལྟ་ཚེས་ད་ལྟ་11དེ་ཚོ་ལ་ད་ལྟ་ཨ་རི་དང་ད་ལྟ་དབྱིན་ཇི་གཉིས་ཆ་གི་ནས་དེར་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་དེར་ད་ང་ཚོ་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ལ་དེར་གང་ལྟར་ད་ཉེན་བརྡ་ག་ལ་གང་འཚམ་ཞིག་གང་ལྟར་ཅིག་བཏང་ཤག་ཨོ། ཨ་ནི་ད་དེ་གི་ཉེན་བརྡ་དེ་ག་རེ་བཏང་ས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ད་ཨི་ཟི་རལ་གྱི་ནས་དེར་ས་ཁུལ་ར་ཧྥ་ནང་དེར་གཏོར་སྐྱོན་དང་ད་ལྟ་བཙན་འཛུལ་བྱས་ཏེ་རྒྱབ་ལོགས་ལ་དཔེ་དེ་རེད་ད་འཆར་གཞི་ཡག་པོ་ཐབས་ཤེས་ཡག་པོ་ཨ་ནི་དཔེ་དེ་གྲ་སྒྲིག་ཡག་ཐག་ཆོད་ཅིག་མེད་འོ་ན་ད་དེའི་ནང་ལ་གང་ལྟར་ད་མུ་མཐུད་བཙན་འཛུལ་བྱས་ཏེ་རྩ་བ་ཡི་གང་ལྟར་ད་འགྲིག་གི་མ་རེད། དེར་གང་ལྟར་དཔེ་གསལ་པོ་གསལ་རྐྱང་ཞིག་གང་ལྟར་ཅིག་ལབ་ཤག་བ། ཨ་ནི་ད་དེ་ད་ལྟ་ང་ཚོ་གྲ་སྒྲིག་ཡག་པོ་དང་ད་དེ་གི་འཆར་གཞི་ཡག་པོ་དེ་ག་རེ་ཟེར་ད་ད་ཁ་སང་དུ་ཕེ་གྷ་ཟ་བྱང་དང་དཀྱིལ་མ་གཏོར་སྐྱོན་བཏང་ཡོང་སྐབས་སུ་གང་ལྟར་མི་མང་མང་པོ་གྲོངས་འགྲོ་ཡ་མི་མང་དཀྱིལ་མ་ལ་དཀའ་ངལ་མང་པོ་འཕྲད་རེད་བ། འོ་དེ་འདྲ་བ་གང་ལྟར་ད་ མ་སྤྲད། ཨ་ནི་དེ་འདྲ་བ་དེ་རིང་གང་ལྟར་ཉེན་ཁ་ད་མ་ཡོང་བ་དེ་རིང་གང་ལྟར་ཐབས་ཇུས་དང་དེ་རིང་འཆར་གཞི་ཡོད་ན་ཨ་ནི་ད་བཙན་འཛུལ་དང་ཨ་ནི་གཏོར་སྐྱོན་དེ་གང་ལྟར་ད་མུ་མཐུད་གང་ལྟར་ད་ཧ་མ་སི་རྩ་མེད་བཟོ་ཆེད་དུ་གང་ལྟར་བྱས་ན་འགྲིག་གི་རེད་བ། འོ་ད་དེ་འདྲ་བ་ཞིག་མེད་པ་ན་ཨ་ནི་ད་རུང་དེ་མུ་མཐུད་གཏོར་སྐྱོན་བཏང་ང་དེ་མུ་མཐུད་བཙན་འཛུལ་བྱས་ན་ཨ་ནི་དེ་གང་ལྟར་རྩ་བ་ཉིད་འགྲིག་གི་མ་རེད་དོ། དེ་རིང་གང་ལྟར་དཔེ་ཉེན་བརྡ་གི་བཟོ་འདྲ་ཨ་ནི་དེ་རིང་གང་ལྟར་དཔེ་ད་ག་ད་ད་བསམ་ཚུལ་ཤུགས་ཆེ་དེ་འདྲ་ཨ་རི་དང་ཨ་ནི་དབྱིན་ཇི་གཉིས་ཆ་གི་ནས་ག་ད་ཅིག་ལབ་ཤར་བ། འོ་དེ་ཚོ་ཤུགས་ལ་ད་ག་ད་ད་ལྟའི་ཆར་ཨི་ཟི་རལ་གྱི་བྱེད་སྟངས་ད་དེ་དཔེ་ད་དཔེ་ཚབས་ཆེ་བོ་ཅིག་ལ་འགྲོ་ཡོད་ཟེར་བ། ཡང་དེ་སོང་ན་ད་དེ་ཚད་ལས་བརྒལ་ཡོད་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར། འོ་ད་དེ་ཡང་དཔེར་ན་ད་ལི་དེ་དང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ཡང་དེ་དང་ཚོ་ཨི་ཟི་རལ་དང་ད་ཧ་མ་སི་ག་ད་ད་དཀའ་ངལ་དེ་ཆུང་ངུ་ནས་བཟུང་བྱས་ད་ད་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་དང་ཚོ་ཨ་རི་དང་ད་དབྱིན་ཇི་དང་ད་ཅིག་ཆགས་དེ་རེད་བ། འོ་ད་ད་ལྟ་དེ་ལ་ཁོང་ཚོ་ཡང་དེ་སྐད་ཤོར་གྱི་ཡོད་ཟེར་བ། ཁོང་ཚོ་ཡང་དེ་གང་ལྟར་འུ་ཐུག་གི་དེ་རིང་གནས་སྟངས་སླེབས་སྐབས་སུ་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་དེ་གང་ལྟར་འགྲིག་གི་མེད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་དབྱིན་ཇི་དང་ད་ཨ་རི་ཚོ་ནས་གང་ལྟར་ཨི་ཟི་རལ་གཞུང་དེ་ལ་གནོན་ཤུགས་ཀྱི་བཟོ་འདྲ་ཨ་ནི་དེ་རིང་གང་ལྟར་ད་ཉེན་བརྡ་ཞིག་བཏང་ང་ན་དེ་ལ་གང་ལྟར་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ནས་ཡང་དེ་དེ་ལ་གང་ལྟར་ཉན་བྱས་བསམ་བློ་གཉིས་པ་ཞིག་བཏང་ན་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་གི་ནས་ད་དཔེ་གྷ་ཟ་ལྷོ་གི་དེ་རིང་ས་ཁུལ་དེ་ད་ར་ཧྥ་ནང་ལ་མུ་མཐུད་བཙན་འཛུལ་བྱེད་ཀྱི་ཡོད་ཟེར། ཡང་ད་མུ་མཐུད་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་ཅིག་བཏང་གི་ལ་རེད་བ། ཨ་ནི་ད་ཁོང་ཚོས་མུ་མཐུད་གཏོར་སྐྱོན་བཏང་གི་རྒྱུ་མཚན་དེ་ད་གང་ལྟར་ད་ར་ཧྥ་དེ་གང་ལྟར་ཁོང་ཚོས་ད་ཕའི་རྒྱལ་ཁ་ཐོབ་ས་ཡི་ད་ས་ཁུལ་མཐའ་མ་དེ་ཡིན་ལ་རེད། རྡོག་རྡོག་བཤད་ན་གང་ལྟར་ད་ད་ལྟ་ཨི་ཟི་རལ་གྱིས་ན་ད་ཕའི་གྷ་ཟ་ལ་བཙན་འཛུལ་བྱས་ཏེ་ད་ཕལ་ཆེར་ཟླ་བ་གསུམ་ཟླ་བ་གསུམ་ལྷག་ཙམ་གང་ལྟར་འགྲོ་རེད་བ། འོ་ད་དེ་ཟླ་བ་གསུམ་གྱི་ད་མཐའ་མའི་གི་རྒྱལ་ཁ་ཐོབ་ས་ཨ་ནི་མཐའ་མའི་གི་ད་དེ་ཁོང་ཚོ་གི་ད་དམིགས་ཡུལ་ལེགས་གྲུབ་ཡོང་ས་དེ་ཕའི་ས་ཁུལ་ར་ཧྥ་དེ་ཡིན་ལ་རེད་བ། འོ་དེ་འདྲ་སོང་ད་མཐའ་མའི་རྒྱལ་ཁ་ཐོབ་ས་དེ་ན་ཨ་ནི་ང་ཚོ་མཚམས་བཞག་ན་ས་ད་ཏག་ཏག་བསྡད་ཀྱི་མི་འདུག་དེ་རིང་ག་ད་ཁོང་ཚོ་རྒྱུ་མཚན་ཞིག་སྤྲད་ཅིག་ག་ད་མུ་མཐུད་བཙན་འཛུལ་བྱེད་ཀྱི་ཡིན་མདོག་མདོག་ཡིན་ན་རེད། ག་ད་མུ་མཐུད་ག་ད་གཏོར་སྐྱོན་བཏང་གི་དེ་རིང་ག་ད་ནས་རྣམ་འགྱུར་གསལ་བོ་གསལ་རྐྱང་ད་གོང་དུ་ང་ཚོ་ཨི་ཟི་རལ་གཞུང་དང་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་སྲིད་བློན་ད་ནེ་ཐན་ཡ་ཧུ་གཉིས་ཆ་གི་ནས་ག་ད་བསྟན་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་རྣམ་འགྱུར་བསྟན་པ་ཙམ་མ་ཟད་དེ་ད་རུང་དེ་གི་མཉམ་དུ་ཁོང་ཚོས་ད་དེ་སྤེ་ཁ་ལོ་ད་གཏོར་སྐྱོན་བཏང་གི་ཨ་ནི་བཙན་འཛུལ་མུ་མཐུད་བྱེད་སྒང་ལ་ད་རྒྱུ་མཚན་གལ་ཆེ་བོ་ཞིག་ག་རེ་སྤྲད་ས་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གཞུང་གི་ངོས་ནས་སྤེ་ད་ང་ཚོ་ས་ཁུལ་ར་ཧྥ་གི་ནང་ལ་ཡོད་རྒྱུ་ད་ལྟ་པེ་ལི་སི་ཐན་གི་མི་མང་དཀྱུས་མ་ད་མི་མང་ཉོ་མི་རྒྱུ་ད་ཁོང་ཚོ་སྐྱོབ་པའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་མདོག་མདོག་ཡིན་ནའང་རེད། གང་ལྟར་ཁོང་ཚོ་དེ་གང་ལྟར་བདེ་འཇགས་ཀྱི་དེར་ས་ཆ་གང་ལྟར་སྐྱོབ་ཡས་ཀྱི་དེར་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་ཟེར། གང་ལྟར་ཕེ་ཁོང་ཚོ་ཡི་ད་གསར་འགོད་གསལ་བསྒྲགས་ཡང་དེར་གང་ལྟར་ཕེ་འགྲེལ་བཤད་སོགས་ཤིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་དབྱིན་ཇི་དང་ད་ལྟ་ག་རེ་ཟ་ཨ་རི་གཉིས་ཀྱི་ད་གནོན་ཤུགས་དང་ད་ལྟ་ག་རེ་ཟ་དེ་ཕེ་ད་ཉེན་བརྡ་བཏང་ང་ད་གང་ལྟར་ཁོང་ཚོ་ཡི་ཉན་གྱི་འདོད་པ་མེད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་བ། ཨ་ནི་དེ་མ་གཏོགས་ད་ལྟ་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ལབ་པ་ནང་ལྟར་ཡི་ད་ཕེ་ས་ཁུལ་ར་ཧྥ་ནང་ལ་ཡོད་རྒྱུ་ཡི་ད་པེ་ལི་སི་ཐན་གྱི་མི་མང་ས་ཡ་གཅིག་དེ་ག་འདྲ་སྐྱབས་ཀྱི་རེད། ད་ཁོང་ཚོ་ཕེ་ཉེན་གཡོལ་བྱེད་ས་ས་ཁུལ་ཁོ་རང་མི་འདུག་ཨ། ད་དེ་ག་རེ་ཟེར་གང་ལྟར་ད་ལྟ་དུས་ཚོད་ལ་ད་གང་ལྟར་ཁོང་ཚོ་ཡི་ད་ལྟ་ཁོང་ཚོ་གང་ལྟར་གྷ་ཟ་ཡི་ད་དཔེ་དེ་གྷ་ཟ་ལྷོ་གི་ས་ཁུལ་མཐའ་མ་དེ་སླེབས་དེ་རེད་བ། ཨ་ནི་དེ་ནས་ད་མར་འགྲོ་ས་ཡོད་མ་རེད། ཨ་ནི་དེ་གི་དེ་ནས་མར་འགྲོ་བ་ཡིན་ན་ཨི་ཇིབ་ཀྱི་རྒྱལ་ཁབ་ནང་ལ་འཛུལ་ན་མ་གཏོགས་གཞན་མ་གས་འགྲོ་ས་གས་ཡོད་མ་རེད་བ། ཨ་ནི་ད་ལྟ་ཨི་ཇིབ་ཀྱི་རྒྱལ་ཁབ་ནང་འཛུལ་ཡ་དེ་ནི་ཞེ་པོ་ཁག་པོ་ཆགས། ད་འདི་ཁ་སང་ང་ཚོ་དེ་ཨི་ཇིབ་ཀྱི་ངོས་ནས་ད་ང་ཚོ་གྷ་ཟ་དང་ད་ཨི་ཇིབ་ཀྱི་ས་མཚམས་རེད་བ། འོ་ད་དེ་ཞེ་པོ་ཆགས་ན་ད་དམ་པོ་ཞིག་སྤེལ་ན་ག་ད་བཀག་ཤག་རེད་བ། འོ་དེ་འདྲ་གི་དམ་པོ་བཀག་རྒྱུ་ནང་ལོགས་ད་ཁོང་ཚོ་ཡ་ཨི་ཇིབ་ནང་ལ་ཐར་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ལབ་པ་ནང་ལྟར་གྱི་ཁོང་ཚོ་ཉེན་གཡོལ་ཁྲིད་ས་ཡང་མིན་ན་ཁོང་ཚོ་གང་ལྟར་སྐྱབས་ས་གས་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་དུང་ད་དེ་གི་སྐྱབས་ཀྱིན་མདོག་མདོག་ཡིན་ན་རེད། དེ་རིང་གང་ལྟར་ཅིག་ཕེ་ཁོང་ཚོ་ཅིག་བདེ་འཇགས་ཀྱི་ས་ལ་སྐྱབས་ཀྱིན་ལབ་དུས་ད་ག་སེ་རྒྱུ་མཚན་རྫུན་མ་གི་བཟོ་འདྲ་ཡང་མིན་ད་ག་སེ་བས་ཅིག་ད་སྤྲད་བཞག་རྒྱུ་ཅིག་མ་གཏོགས། ཨ་ནི་དེ་ལ་དངོས་གནས་སུ་ང་ཚོ་གཞི་བཞག་ས་ཡོད་པའི་བཟོ་འདྲ། ཨ་ནི་དེ་བཤད་པ་ནང་ས་ཡི་དེ་རིང་གང་ལྟར་ད་ཕེ་ས་ཆ་གཞན་མ་ཅིག་ཡོད་པའི་བཟོ་འདྲ་ད་ད་ལྟའི་ཆ་ལ་གས་མེད་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ད་ཅིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཡོང་ཤེས་པའི་ད་ང་ཚོ་ད་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཞིག་ད་ཛ་དྲག་པོ་རོགས་ཅིག་གང་ཛ་དྲག་པོ་བྱུང་བ་དེ་ག་ད་ཕེ་ག་ད་ད་རོགས་ཅིག་གང་ལྟར་ཅིག་བསྟན་གྱི་འདུག་རེད་བ། ད་ཡིན་ན་དེ་ག་འདྲ་རོགས་ཡོང་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ་ད་དེ་ཡང་སྤྱིར་བཏང་ད་ངས་སྔོན་ལ་ལབ་པ་དང་དེ་ད་ཨ་རི་དང་ད་དབྱིན་ཇི་གཉིས་ཆ་གི་དེ་རིང་ཨི་ཟི་རལ་གྱི་གཞུང་དེ་ལ་གནོན་ཤུགས་དང་དཔེ་ཉེན་བརྡ་ཞིག་སྤྲད་རེད་བ། ཨ་ནི་དེ་ད་ཨ་རི་དང་དབྱིན་ཇི་ཙམ་མ་ཡིན་པ་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་དེ་མཉམ་དུ་ད་ང་ཚོ་དཔེ་ཁ་ཆེ་གི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་གལ་ཆེ་བ་རེད་བ། འོ་ཁོང་ཚོ་གཅིག་ལ་འདི་མཉམ་གཅིག་བཏང་ད་རྒྱལ་ཁབ་མང་པོ་གི་ནས་ད་དེའི་དཀའ་ངལ་དེ་སེལ་གྱི་ཆེད་དུ་ཡང་མིན་ད་ཨི་ཟི་རལ་གྱི་ནས་ད་ཕ་གྷ་ཟ་ནང་དེར་བཙན་འཛུལ་དང་ད་གཏོར་སྐྱོན་དང་ད་མཚམས་བཞག་གི་ཆེད་དུ་གང་ད་ཕེ་ཁོང་ཚོས་ད་ཁ་ལོ་ད་ཐབས་ཤེས་མང་པོ་ཞིག་ད་ཅིག་བཏང་གི་འདུག་ར། འོ་དེ་བཏང་ང་ནང་ད་ཡང་གཅིག་བྱས་ན་སང་ཉིན་ནང་བཞིན་ཡང་དེ་འདྲའི་མཚམས་བཞག་ཡི་ད་ཡང་ཕེ་རེ་བ་ད་ར་ཅིག་ཡས་སོང་ར། ད་ཡིན་ན་མཚམས་བཞག་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ། ཨ་ནི་ད་དེ་ཡིན་ཙང་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་ད་གྷ་ཟ་ལྷོ་གི་དེར་ས་ཁུལ་ར་ཧྥ་ནང་ལ་དེར་བཙན་འཛུལ་དང་ད་གཏོར་སྐྱོན་དེ་གང་ལྟར་བཏང་རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་ནས་ད་ལྟ་མདང་དགོང་ད་ཕལ་ཆེར་ད་ལྟ་སྤྱི་ཟླ་2་པའི་ད་ལྟ་ཚེས་12་ཀྱི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ ཨི་ཟི་རལ་གྱི་དམག་མི་ངོས་ནས་ཕར་ས་ཁུལ་ར་ཧྥ་གི་ནང་ལོགས་དེ་རེད་ད། ད་ཧ་མ་སི་གི་ནས་དེ་རེད་ཟིན་བྱེད་རྒྱུ་དེ་རེད་ཨི་ཟི་རལ་གྱི་མི་མང་གཉིས་ཤིག་གང་ལྟར་སྐྱབས་ཐུབ་པའི་དེ་རེད་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་དེ་ཚོ་ཞིག་གང་ལྟར་ཕར་ད་ར་ཧྥ་གི་ནང་ལ་དེ་ད་ཧ་མ་སི་གི་ད་དམག་མི་གང་ལ་གང་འཚམ་ཡོད་དེ་ད་གསལ་བོ་གསལ་རྐྱང་རེད་ཤག་རེད་བ། ད་དེ་ཡོད་པ་ཙམ་མ་ཟད་གང་ལྟར་ཁོང་ཚོ་ངོས་ནས་དེ་རེད་ད་ཁ་ས་དེ་ད་ཁོ་རང་ཚོ་གི་ཟིན་བྱེད་དེ་རེད་ཨི་ཟི་རལ་གྱི་མི་མང་ཚོ་ཡང་གང་ལྟར་མཉམ་དུ་ཕར་ན་ཁྲིད་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕར་ད་ར་ཧྥ་གི་ནང་ལོགས་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་དང་དེ་མཉམ་དུ་ད་ང་ཚོ་ཧ་མ་སི་གཉིས་དེ་རྦད་དེ་མཉམ་དུ་གང་ལྟར་ད་ཕར་ཡིབ་མཉམ་དུ་གང་ལྟར་ད་ང་ཚོ་ཁ་ལོ་རྦད་དེ་ཨི་ཇི་ག་ནང་མ་སོ་མིག་སི་ལ་འོ་ར་ཚང་མ་རྦད་དེ་འདྲེས་དེ་རིགས་གང་ལྟར་དཀྱིལ་མ་འདྲ་ཞིག་ད་བསྡད་ཤག་རེད་བ། འོ་དེ་འདྲ་དཀྱིལ་མ་ཞིག་ད་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་དེ་དབྱེ་བ་གང་འདྲ་ཞིག་བྱེད་ཀྱི་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་ཡང་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ནས་ད་ཕར་གྷ་ཟ་ནང་ལ་བྱེད་སྟངས་དང་གྷ་ཟ་ནང་གང་ལྟར་ད་ཅིག་བཙན་འཛུལ་བྱེད་སྟངས་དེ་གང་ལྟར་ད་ཚད་ལས་བརྒལ་གྱི་ཡོད་ཟེར་བ། ཡང་མ་དེ་ཏིག་ཙམ་ད་གང་ལྟར་མི་བྱེད་ལས་བརྒལ་ཡོད་དེ་རིགས་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་ད་མདང་དགོང་དང་ཚོ་ཕར་ད་ནེ་ཐར་ལན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཁྲིམས་ཁང་ཅིག་ནས་དེ་རེད་ནེ་ཐར་ལན་གྱི་གཞུང་དེ་གང་ལྟར་ཕར་བཀའ་གལ་ཆེ་བོ་ཞེ་བོ་ཞིག་བཏང་ཤག་རེད་བ། ད་དེ་བཀའ་དེ་ག་རེ་བཏང་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ནེ་ཐར་ལན་གཞུང་གི་ངོས་ནས་དེ་རེད་ད་ང་ཚོ་ད་ཨ་རི་གི་སྲིད་ཇུས་དམག་གི་གནམ་གྲུ་ད་F-35ལ་རེད་བ། འོ་ད་དེ་གི་གནམ་གྲུ་དེ་ལ་འགལ་དགོས་ཀྱི་ཡོད་ད་ང་ཚོ་མ་ལག་གི་བཟོ་འདྲ་ཡང་དེ་གནམ་གྲུ་དེ་ལ་འགལ་དགོས་དེ་གང་ལྟར་སྤྱི་བཏང་གི་ཅ་ལག་མང་པོ་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་སྤྱི་བཏང་ད་ང་ཚོ་ནེ་ཐར་ལན་གཞུང་ངོས་ནས་ཕར་ད་ཨི་ཟི་རལ་ལ་གང་ལྟར་བཏང་གི་བཟོ་འདྲ། འོ་དེ་ཚོ་ཚང་མ་ད་བཀག་དགོས་ཀྱི་ཡོད་དེ་རེད། གང་ལྟར་ཕར་བཀའ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། ད་སྤྱི་བཏང་དེ་གི་བཀའ་བཏང་གི་རྒྱུ་མཚན་དེ་ད་ང་ཚོ་ཁ་སང་དུ་ང་ཚོ་ཕར་ད་ནེ་ཐར་ལན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་འགྲོ་བ་མིའི་དེ་རེད་ཐོབ་ཐང་ཚོགས་པ་ཁ་ཤས་ངོས་ནས་ད་ནེ་ཐར་ལན་གྱི་གཞུང་དེ་ག་ཚ་དེ་ཁྲིམས་ཁང་དང་དེ་རེད་གང་ལྟར་ད་ཕར་ཞུ་གཏུག་འདྲ་བོ་ཞིག་གང་ལྟར་བརྒྱབ་རེད་བ། འོ་དེ་བརྒྱབ་པའི་ཁྲོད་ད་མདང་དགོང་དུ་གང་ལྟར་ད་དེ་གི་ཁྲིམས་ཁང་ནས་དེ་འདྲའི་གང་ལྟར་ད་ཕར་བཀའ་གཞན་ལ་ཚོགས་རོགས་ཅིག་གང་ལྟར་ཅིག་བཏང་ཤག་རེད་བ། ད་ཡིན་ན་དེ་བཀའ་དེ་བཏང་ང་ནང་ད་ཡི་ད་ནེ་ཐར་ལན་ངོས་ནས་དེ་ག་འདྲ་སེ་བཀག་གི་མིན་ད་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་ཡིན་ན་ཏིག་ཙམ་ཡང་གནས་ཚུལ་གཞན་པ་ཅིག་ང་ཚོ་ཡང་ག་རེ་གོ་ཚུལ་ད་དེ་ད་ཡང་ད་ལྟ་གི་དུས་ཚོད་ལ་ཡང་ཕར་ང་ཚོ་ཨི་ཟི་རལ་ཁོ་རང་ནང་ལོགས་ད་ལྟ་ཨི་ཟི་རལ་གྱི་མི་མང་གིས་ནི་དེ་རེད་ཨི་ཟི་རལ་གྱི་ད་ལྟ་གཞུང་དེ་ཞེ་བོ་ཞིག་བཀར་གྱི་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཞིག་ཐོན་གྱི་འདུག་རེད་བ། དེ་ཐོན་ཐོག་ཆེན་ང་ཚོ་ད་མདང་དགོང་དང་དེ་རིང་དུ་ང་ཚོ་ཨི་ཟི་རལ་གྱི་མི་མང་གིས་ནི་ད་ལྟ་ཨི་ཟི་རལ་གཞུང་དེ་ལ་གང་ལྟར་ངོ་རྒོལ་བྱས་ཡང་མར་སྐད་འབོད་དེ་ར་རྒྱབ་བྱས་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ད་རྦད་དེ་རྩ་དགོངས་ཞུ་རེད་བ། ད་ལྟ་ང་ཚོ་ད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་འགོ་བཙུགས་བྱས་ཚང་མ་རྩ་དགོངས་ཞུ་རེད་བ། ད་དེ་རྩ་དགོངས་ཞུ་ཚར་རྗེས་ལ་ནི་གཞུང་གསར་བ་བཙུགས་བྱས་ནི་དེའི་གཞུང་གསར་བ་དེ་ངོས་ནས་ད་པེ་ལི་སི་ཐན་མཉམ་དུ་དཀའ་ངལ་སེལ་ཆེད་དུ་འབྲེལ་བ་ག་རེ་བྱེད་དགོས་འདུག་ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ཧ་མ་སི་མཉམ་དུ་འབྲེལ་བ་བྱས་རྗེས་ད་ལྟ་ཧ་མ་སི་གི་ནང་དེར་ཟིན་བྱ་རྒྱུ་གང་ལྟར་ད་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་སླེབས་ཐུབ་པའི་ཆེད་དུ་གང་ལྟར་ད་དེ་འདྲའི་གང་ལྟར་ཕར་ད་སྐད་འབོད་ཡིན་ན་གང་ལྟར་ངོ་རྒོལ་རྒྱག་མཁན་དེ་གང་ལྟར་ཡོང་གི་འདུག་རེད་བ། ད་ཡིན་ན་ཁོ་ཚོ་ངོ་རྒོལ་རྒྱག་པ་ནང་ད་ཡང་དེ་རྩ་དགོངས་དེ་ཞུ་གི་མིན་གང་ལྟར་རྗེས་ལ་ལྟ་རོགས། ད་སྤྱིར་བཏང་རྩ་དགོངས་ཞུས་ད་གང་ལྟར་ཁག་པོ་ཞེ་པོ་ཞིག་རེད་བསམ་རོགས། ཨོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་གཞུང་དང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་ཕར་ད་གྷ་ཟ་ནང་ལ་བྱེད་སྟངས་འདི་སྒང་ལ་ད་གང་ལྟར་ཕྱོགས་མང་པོ་ཞེ་པོ་ཅིག་ནས་ད་རྦད་དེ་འུ་ཐུག་གི་ཡོད་ཟེར་ར། ཕྱོགས་མང་པོ་ཞེ་པོ་ཅིག་གང་ལྟར་ད་དེ་གང་ལྟར་དེ་སྒང་ལ་ཁ་ལོ་ད་འདོད་པ་མེད་པ་གང་ལྟར་རྣམ་འགྱུར་མང་པོ་ཞེ་པོ་ཅིག་བསྟན་འདུག་ར། ད་དེ་ཡང་དང་པོ་ད་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་ལས་གལ་ཆེ་དེ་ཨི་ཟི་རལ་ཁོ་རང་གི་མཐུན་ཕྱོགས་ད་རྒྱལ་ཁབ་མཐུན་ཕྱོགས་རྒྱལ་ཁབ་པའི་ད་མཐུན་ཕྱོགས་ཙམ་མ་ཡིན་པ་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་དེ་ཚོ་ད་དེ་སེ་འུ་ཐུག་གི་ཡོད་ཟེར་ར། ཨ་ནི་ཁོ་ཚོ་དེ་གང་ལྟར་ཕར་ད་བུ་ཤུགས་ཐོག་གི་ཡོད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ཨི་ཟི་རལ་ཁོ་རང་ནང་ལ་ཡོད་ཨི་ཟི་རལ་གྱི་མི་མང་ཡང་ད་གང་ལྟར་ད་ད་ལྟ་གི་ཨི་ཟི་རལ་གཞུང་བྱེད་སྟངས་དེ་ད་འགྲིག་གི་མིན་རྣམ་འགྱུར་ཞེ་པོ་ཞིག་ལ་བསྟན་རེད་བ། འོ་དེ་འདྲ་གི་ད་གང་ལྟར་ཕར་ཕྱོགས་མང་པོ་ནས་ཅིག་བཙིར་གི་ཡོད་ཟེར་ར། ཨ་ནི་ཕྱོགས་མང་པོ་ནས་གང་ལྟར་ཕར་ད་དཀའ་ངལ་སྤྲད་དགོས་སོང་ཡང་དེ་ལ་གཞིགས་བྱས་སང་ཉིན་གནངས་ཉིན་དེ་སུ་ཡང་འགྱུར་བ་ཡག་པོ་དེ་ར་ཡང་ཡོང་སྲིད་རོ། ད་ཡིན་ན་དེ་ཡོང་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨོ། ད་སྤྱིར་བཏང་གི་ད་ལྟ་ངས་ལབ་པ་ནང་ལྟར་གི་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དང་སྲིད་བློན་ནེ་ཐན་ཡ་ཧུ་གི་ད་མཐའ་མའི་དམིགས་ཡུལ་དེ་ཕར་ར་ཧྥ་ནང་ལ་ཡོད་རྒྱུ་ད་ཧ་མ་སི་ཏག་ཏག་བཟོ་ཡ་ཨ་ནི་ག་ད་ཕར་ནང་ལ་ཡོད་རྒྱུ་ད་གང་ལྟར་ཧ་མ་སི་ད་ཚང་མ་ཟིན་མེད་དེར་ཅིག་གང་ལྟར་ད་ག་ད་རྒྱ་གར་ལེན་དེར་གང་ལྟར་ཕར་ཅིག་འཆར་གཞི་འདྲ་བཏིང་གི་ཡོད་རེད། དེ་ན་ད་དྲང་པོ་བཤད་ན་ང་ཚོ་ད་གནས་ཚུལ་མཁྱེན་ཡོད་ན་ལྟ་བ་ན་ད་ད་ལྟ་དེ་ལ་མཚམས་བཞག་ན་ད་མ་འགྲིག་ཡས་ཁེ་ཡ་གི་མ་སོ་རོ། ད་དེ་ག་རེ་ཟེར་ན་སྤྱིར་བཏང་ད་ལྟ་ཨི་ཟི་རལ་གྱི་གཞུང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་གི་ད་དེ་སེ་ཉེན་ཁ་རོ་ད་ཁོ་རང་གི་དེ་སེ་གང་ལྟར་ཞེད་སྣང་འགྲོ་དེ་ག་རེ་ཟེར་ན་ད་མ་འོངས་པ་འགོ་ནས་ཕར་ད་གྷ་ཟ་ནས་ཡང་དེ་འདྲའི་ཧ་མ་སི་འདྲ་བོ་ཅིག་འཐེན་བྱས་ཁོ་ཚོར་དཀའ་ངལ་སྤྲད་སོ་རོ། ཡང་མིན་ན་ཧ་མ་སི་གི་ནས་མུ་མཐུད་ཡང་ཚུར་ཨི་ཟི་རལ་དེ་འདྲའི་གཏོར་སྐྱོན་བཏང་ཡང་སོ་རོ། ཡང་དེ་འདྲའི་གང་ལྟར་ད་ཕར་དཀའ་ངལ་སྤྲད་དེ་འདྲའི་གང་ལྟར་ད་ཉེན་ཁ་ཅིག་ལ་གང་ལྟར་ད་གཞིགས་བྱས་ནས་ཁོས་ད་རུང་ཡང་མུ་མཐུད་བཙན་འཛུལ་བྱེད་ཀྱི་རྒྱུ་མཚན་སྤྲད་ཀྱི་ཡོད་རེད། དེ་ན་ད་གང་ལྟར་ད་ལྟ་བར་དུ་ཨི་ཟི་རལ་ངོས་ནས་གྷ་ཟ་ནས་བྱས་པ་ད་ག་རང་ཡིན། ད་མ་འོངས་པ་ཕལ་ཆེར་ཧ་མ་སི་འདྲ་བོ་ཡིན་ན་རེད། གང་ལྟར་ད་ད་ལྟ་དེ་པེ་ལི་སི་ཐན་གྱི་མི་མང་སུ་ཞིག་གང་ལྟར་ཨི་ཟི་རལ་ལ་ད་ད་ལོ་དེ་དང་ན་ནིང་ད་ལྟ་2023ད་ལྟ་ཕྱི་ཟླ་10པའི་ཚེས་7ཉིན་དེ་ལ་ད་ཧ་མ་སི་གི་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་བཏང་རོགས་ཅིག་ཕལ་ཆེར་བྱེད་ཐུབ་པའི་ཕལ་ཆེར་ཁ་ང་ལྟ་ན་རྦད་དེ་ཞེ་པོ་ཁག་པོ་རེད་བསམ་རོ། འོ་དེ་འདྲའི་སྐབས་སུ་ད་ད་ལྟ་དེ་མཚམས་བཞག་ན་མ་འགྲིག་རེད་ཟེར་གི་ཡ་མ་ཟེར་བ་ནི་ད་ད་ལྟ་ནས་མཚམས་བཞག་ན་ཨ་ནི་ཕར་ར་ཧྥ་ནང་ལ་ཡོད་རྒྱུ་ད་པེ་ལི་སི་ཐན་གྱི་མི་མང་མང་པོ་སྲོག་ཤོར་གི་མ་རེད་བ། ད་གང་ཚ་ད་ད་ལྟའི་ཆ་ཕར་མི་མང་ས་ཡ་ལ་རེད་བ། འོ་དེ་འདྲའི་དཀྱིལ་མ་ནས་ཡང་གཏོར་ཐལ་ན། 100%དཔེ་དེ་ཡང་མི་མང་སྟོང་ཕྲག་འགའ་བོ་གྲོངས་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་ད་གནས་སྟངས་ཤིག་ནས་ད་ད་ལྟ་ཟེར་ན་མཚམས་བཞག་ན་ད་ང་རང་ལྟར་ཡག་པོ་མཐོང་དུས་དེ་ན་ཡང་མཚམས་བཞག་གི་མིན། ང་ཚོ་རྗེས་ལ་ད་རེད་བ། ད་དེ་ཡང་དཔེར་ན་ང་ཚོ་གལ་ཆེ་བོ་ཞིག་ག་རེ་ཟེར་ན་ད་ད་ལྟ་དེ་ཟེར་ལ། ད་ལྟ་ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཕར་གྷ་ཟ་བཙན་འཛུལ་བྱེད་ཀྱི་ད་རྒྱུ་མཚན་འདྲ་བོ་དང་ད་དམིགས་ཡུལ་དེ་ག་རེ་ཟེར་ན་ད་ཨི་ཟི་རལ་གྱི་མི་མང་སྐྱབས་པའི་ཆེད་དུ་ལབ་ཀྱི་དེ་ན་ཕྱོགས་མང་པོ་ཞིག་ལྟ་བའི་སྐབས་སུ་ཡང་ཁོ་རང་གི་རྐུབ་བཀྱག་དང་ཨ་ནི་ཁོ་རང་གི་གོ་ས་དེ་མུ་མཐུད་གནས་ཡ་ཆེད་དུ་ཡང་བྱེད་ཀྱི་ཡོད་རེད་ཟེར་རྒྱུ་མཚན་ག་ད་སྤྲད་རེད་བ། འོ་དེ་འདྲའི་ག་ད་ད་རྒྱུ་མཚན་དེ་འདྲའི་ག་ད་ད་པའི་གནད་འགག་མང་པོ་ཞིག་ལ་ཅིག་ད་ཞིག་ཅིག་ག་ད་ད་མཚམས་བཞག་ད་ག་ད་ཏིག་ད་ཁག་པོ་རོ་ཞིག་ག་ད་ཆེད་དུ་རེད་བ། ད་ཡིན་ན་མཚམས་བཞག་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་ཨ་ཤ་ད་ཤེས་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་ཡིན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་དེ་རིང་དམག་དང་འབྲེལ་ཐོག་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ད་འདི་ཚོ་ད་ང་ཚོ་འགྱུར་བ་གལ་ཆེ་བོ་རོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གཉིས་གང་ད་ཕན་ཚུན་གཉིས་བར་ལ་དེ་རིང་གཏོར་སྐྱོན་བཏང་ཡང་གང་ད་ཕན་ཚུན་བར་ལ་དེ་རིང་གང་ད་ཁས་ལེན་ལོག་སྟངས་འདྲ་བོ་ཅིག་བ་ད་དེ་ང་ཚོ་དེ་ཕན་ཚུན་བར་གྱི་དེ་རིང་གྲོང་ཁྱེར་ཆེ་ཁག་ཨ་ནི་དེ་རིང་རྒྱལ་ས་དུ་ད་ཅིག་གཏོར་སྐྱོན་བཏང་ར་བ། འོ་ད་དེ་ད་ལྟའི་ཆར་ལ་གང་ད་ད་མུ་མཐུད་འདྲ་བོ་ཅིག་རེད་ཤག་རོ། ད་དེ་དཔེར་ན་ད་མདང་དགོང་ཐོག་ཕལ་ཆེར་ད་སྤྱི་ཟླ་10པའི་ད་ང་ཚོ་ཕལ་ཆེར་ལོ་གསར་ཚེས་པ་ཅིག་དེ་ར་ཁེལ་ར་བ། འོ་དེ་རིང་སྐབས་སུ་ཡང་ད་ད་དེ། ར་ཤི་ཡ་དེར་ཡུཀ་རེན་གྱི་དེ་ན་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ད་ཧར་ཀིབ་ནང་དེར་གཏོར་སྐྱོན་སོགས་བཏང་ཞིག་ད་ཕིན་ནང་དེར་ད་ཡུཀ་རེན་གྱི་མི་མང་དཀྱུས་མ་ག་ད་ཕལ་ཆེར་དེང་དེར་ད་བསད་ཡོད་དེར་ད་གནས་ཚུལ་དེར་ག་ད་དེང་དེར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེར་ག་ད་ཕན་ཚུན་བར་ལ་གཏོར་སྐྱོན་བཏང་དེ་ཨ་ནི་མུ་མཐུད་འདྲ་བོ་ཅིག་རེད་ཤག་འོ། ཨ་ནི་ད་དེ་ཡིན་ད་ད་ལྟའི་ཆར་ཕར་ད་ཡང་ཁ་ཚ་ཚོ་དེ་དམག་ས་ཡི་ནང་ལ་ད་ལྟ་དེ་རེད་དམིགས་བསལ་དེ་རེད་གནས་ཚུལ་གསར་བ་གི་བཟོ་འདྲ་ཨ་ནི་དམིགས་བསལ་དེ་རེད་ཡང་ཕར་འགྱུར་བ་ཞེ་པོ་དེ་སླེབས་ཡོད་དེ་རེད་གནས་ཚུལ་གལ་མི་འདུག་ར་བ། འོ་དེ་ཚོ་སྐོར་ལ་ད་ང་ཚོ་ཡང་སང་ཉིན་ནང་ཞུ་ལྟ་ཡ་ར་འོ་ཅིག་ཆགས་ད་ཤག་འོ། དེ་ཅང་ད་དེ་ཡིན་ང་ཚོ་ཏིག་ཙམ་ད་ང་ཚོ་ག་རེ་ཟ། ད་སྤྱིར་བཏང་ད་ལྟའི་ཆ་ལ་ཕར་ང་ཚོ་ག་རེ་ཟ་དེ་དམག་ས་གི་ནང་ལོགས་ད་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པས་ཨ་ནི་གཅིག་ཞེ་པོ་ཕམ་དགོས་དེ་རེད། ད་གནས་ཚུལ་སུ་ད་ཡ་མ་རེད། དེ་ན་ག་ད་ད་ལྟའི་ཆ་ལ་ཕར་དམག་ས་ཁྱོན་ཡོངས་ནས་ལྟ་ཡི་སྐབས་སུ་ཏིག་ཙམ་ད་ར་ཤི་ཡ་ལ་གོ་སྐབས་ཡག་ག་ཡོད་ཟེར་བ། ཏིག་ཙམ་ད་ར་ཤི་ཡ་ལ་ད་ཕར་རྒྱལ་ཁ་ཅིག་ཐོབ་གི་ཡོད་པས་ཡང་དེ་འདྲ་ཡི་ད་གནས་ཚུལ་ཅིག་དེང་དུ་རུ་བ། ད་དེ་གནས་ཚུལ་དེ་ག་འདྲ་དེ་ཚེ་ད་ང་ཚོ་དེ་ད་མདང་དགོང་ཐོག་ང་ཚོ་ཕར་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ནོར་ཝེ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཡིན་རྒྱུ་དེར་གང་ལྟར་ཚོགས་པ་ཅིག་གི་ངོས་ནས་ད་ལྟ་ར་ཤི་ཡ་དེར་ཡུཀ་རེན་དེར་དམག་ས་སྒང་ལ་ད་ཁོང་ཚོ་ཉམས་ཞིབ་འདྲ་བོ་ཅིག་དེར་གང་ལྟར་པའི་སྙན་ཐོ་འདྲ་བོ་ཅིག་གང་ལྟར་བསྟན་ཤག་བ། འོ་ད་དེ་གི་སྙན་ཐོ་ནང་ལ་ཁོང་ཚོ་པས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་པའི་དམག་ས་ནང་ལ་ཏིག་ཙམ་ད་ར་ཤི་ཡ་ལ་ཁེ་བཟང་མང་འདུག་རེད་བ། ད་དེ་ཁེ་བཟང་དེ་ག་ས་ད་དང་པོ་དེ་ལ་དམག་ས་ནང་ལ་ཏིག་ཙམ་ད་ར་ཤི་ཡ་ལ་དམག་མི་མང་ང་ཡོད་བ་རེད་བ། དེ་ལས་གལ་ཆེ་དེ་གང་ལྟར་ད་ལྟའི་ཆ་ལ་པས་ད་མཚོན་ཆ་དང་གང་ལྟར་གང་ཅིའི་ཐད་ཏིག་ཙམ་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་ཁོ་ཚོ་ཆ་རྐྱེན་ཡག་ག་འདུག་ལོ་རེད་བ། ད་འདི་ག་རེ་ཟེར་ན་ད་དང་པོ་དེ་ལ་ཕར་དམག་མི་མང་ང་ཡོད། ད་ཁ་སང་དུ་ངས་བརྙན་ཐུང་མང་པོ་ལབ་ཡིན་པ། ཁ་སང་ད་ཕར་དམག་ས་ནང་ལ་ཁ་ད་ཁོ་གཉིས་པས་དེ་དམག་མི་མང་ག་ཉུང་ང་ཤོར་གྱི་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་ཁ་སང་དུ་ཅིག་ལབ་ཡིན་པ། འོ་དེ་ན་ལབ་པ་ནང་ལྟར་གྱི་དང་པོ་དེ་ལ་དམག་མི་མང་ང་དེ་ཅིག་ཡོད་རེད་བ། དེ་ལས་མཉམ་དེ་ལས་གལ་ཆེ་དེ་ད་ད་ལྟའི་ཆ་ལ་ར་ཤི་ཡ་ལ་ཏིག་མཚོན་ཆ་དེ་ག་རེ་བྱས་མང་ང་རེད་ཟེར་ན། ད་དང་པོ་དེ་ལ་ར་ཤི་ཡ་ཁོ་ཏིག་མཚོན་ཆ་ཅིག་ཁོ་རང་ད་དེ་ད་ཡུཀ་རེན་ལ་མེད་རྒྱུ་ཡོད། ད་གང་ལྟར་ཁོང་ཚོ་ལ་བཟོ་གྲྭ་མང་པོ་ཞིག་ན་ཁོང་ཚོས་ད་གང་ལྟར་ཟླ་བ་ཟླ་བ་ལ་གང་ལྟར་དེ་མཚོན་ཆ་ཅིག་གང་ལྟར་ཅིག་བསྟན་དེ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ད་ད་ན་ནིང་ད་ལྟ་2023གྱི་ལོ་མཇུག་ཚུད་ན་ག་ད་འགོ་བཙུགས་རྗེས་ད་ང་ཚོ་ད་བྱང་ཀོ་རི་ཡ། ཨི་རན། རྒྱ་མི་ཁོང་ཚོ་ཏིག་ཙམ་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་དེ་ཤུགས་ཆེར་འགྲོ་སོང་བ་རེད་བ། ཨ་ནི་ཁོང་ཚོ་རྒྱབ་སྐྱོར་དེ་ཡིན་ན་རེད་མེད་ཡང་མིན་ན་ག་ད་ཁོང་ཚོ་ཕར་ལ་ཏིག་ཙམ་དཔུང་སྒྲིག་ཡས། ཨ་ནི་ཁོང་ཚོ་ཕར་ལ་ཏིག་ཙམ་ག་ད་མཉམ་རུབ་བྱེད་ཏིག་ཙམ་ཤུགས་ཆེར་འགྲོ་སོང་བ། འོ་དེ་འདྲའི་དཀྱིལ་མ་ཡང་ད་ཏིག་ཙམ་ད་ཕར་ར་ཤི་ཡ་ལ་མཚོན་ཆ་གང་ཅི་ཐད་ཁོང་ཚོ་ལ་མང་ང་ཞིག་འདུག་ལ་བ། དེ་ལས་ལྡོག་ད་ང་ཚོ་ད་ཚུར་ཕྱོགས་ཡུཀ་རེན་འདྲ་ཆ་བཞག་ན་ད་དང་པོ་དེ་ལ་ཡུཀ་རེན་ལ་ད་དམག་མི་འདང་ངེས་ཤིག་ཡོད་མེད་དཀའ་ངལ་དེ་ག་ལ་གང་འཚམ་ཕར་ཛ་དྲག་པོ་ཅིག་གང་ལྟར་ཅིག་ཆགས་ད་ཤག་བ། ད་དེ་ལས་གཞན་ན་ཚ་དེ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ཡུཀ་རེན་ལ་ད་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས་ཏེ་ད་ད་རུང་ནས་འགག་བསྡད་ཡོད་བ། ད་སྤྱིར་བཏང་ཁ་སང་ད་ང་ཚོ་ཁ་ཚ་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དེ་རེད། ད་ཡུ་རོབ་ཀྱི་པེ་ཤ་ཕལ་ཆེར་བི་ལི་ཡོན་50དེར་བཏང་ཡ་རེད། དེ་ནས་དེ་རྦད་དེ་དམག་མི་གཅིག་ཏུ་གཅིག་དམག་མི་གཅིག་དམག་གཅིག་པུ་ཞིག་བཏང་རྒྱུ་གལ་རེད་མི་འདུག་ཨ། དེ་ལས་ལྡོག་སྟེ་དེ་རྦད་དེ་ད་ང་ཚོ་ཡུཀ་རེན་ལ་ནི་རྒྱལ་ཁབ་ཁྱོན་ཡོངས་ཁོ་རང་རྦད་དེ་ད་མུ་མཐུད་ག་ད་གནས་ཐུབ་པའི་མུ་མཐུད་ག་ད་ད་དེ་འགྲོ་ཐུབ་པའི་ཆེད་དུ་ག་ད་དེ་རེད་བཏང་རྒྱུ་སོང་ཙང་ད་ག་ད་དེ་གི་པེ་ཤ་བི་ལི་ཡོན་50དེ་ག་ད་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་ད་གཞུང་གི་ལས་ཀ་བྱེད་མཁན་ཚང་མ་ལ་བཏང་གི་ཡོད་སོང་། ཨ་ནི་དེ་ཚང་མ་ག་ད་ད་ཕར་དམག་ནང་ག་ད་ཅིག་འགྲོ་ཐུབ་མི་རོ། འོ་དེ་རེད་ཀྱི་མ་བྱས་ན་ད་མཚོན་ཆ་ད་ཁོ་ཚོ་འདང་གི་ཡོད་མ་རེད་བ། འོ་དེ་སོང་ན་ད་ག་ད་ད་ལྟ་ཟེར་ལ་ཏིག་ཙམ་ཕར་ར་ཤི་ཡ་ད་ཁེ་བཟང་ཡོད་ཟེར་བ། ཡང་མ་ག་ཏིག་ཙམ་ཕར་ར་ཤི་ཡ་ལ་གོ་སྐབས་མང་ང་ཡོད་ཟེར། ཡང་ཏིག་ཙམ་ད་ར་ཤི་ཡ་ད་རྒྱལ་ཁ་ཞིག་ཐོབ་གི་ཡོད། དེ་རེད་སོང་ན་ཕར་སྙན་ཐོ་གལ་ཆེ་ཙང་ཚོ་ནོར་ཝེ་དེ་རེད་ད་ཚོགས་པ་ཞིག་ག་ད་ཅིག་བསྟན་ཤག་བ། ད་དེ་བསྟན་པ་ཚ་མ་ས་དེ་དང་འབྲེལ་བའི་ཐོག་ད་ད་ནོར་ཝེ་གི་ཚོགས་པ་དེ་ག་ད་ཕར་ད་དེ་ནུབ་ཕྱོགས་རྒྱལ་ཁབ་ལ་ག་རེ་ཟེར་ན་ད་ག་ད་ད་ལྟ་དེ་ལ་རྦད་དེ་གང་མགྱོགས་མགྱོགས་ག་ད་ད་ཡུཀ་རེན་ལ་ག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ། ཡང་མར་ཕར་ཡུཀ་རེན་ལ་ག་ད་ད་དེ་རེད་མཚོན་ཆ་དེ་ག་ད་བཏང་གི་ཡོད། དེ་རེད་ད་ཕར་ བརྡ་ལན་ཤུགས་ཆེ་བོ་རུ་གང་ལྟར་ཅིག་བཏང་ཤར་བ། ད་ཡིན་ན་དེ་བཏང་ང་ནང་ད་ཡི་ད་ད་ནུབ་ཕྱོགས་རྒྱལ་ཁབ་ཡིན་བཏང་ཐུབ་ཀྱི་ཡོད་མེད་ད་ད་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ། ད་དེ་ཡང་དཔེར་ན་ད་ང་ཚོ་ད་ལྟ་ཨ་རིའི་ཞིང་ནས་དེར་ད་ཕ་ད་ཡུཀ་རེན་ལ་ད་བི་ལི་ཡན་61 བི་ལི་ཡན་61བཏང་ཡོད་རེད་བ། འོ་དེ་ད་ལྟ་ཡང་ད་འགག་བསྡད་ཡོད། ད་ཨ་རི་གི་གྲོས་ཚོགས་ནང་ལ་དཔེར་ན་ད་མདང་དགོང་དེ་བར་ད་ང་ཚོ་པའི་ཨ་རི་གི་གྲོས་ཚོགས་ནང་ལ་ད་དེའི་སྒང་ལ་ཕའི་འོས་བསྡུ་འདྲ་བོ་འོས་ཤོག་བླུག་པའི་ཐབས་ཤེས་བྱས་དེ་ཡང་དེ་ཡང་རྦད་དེ་ད་ལེགས་གྲུབ་དེར་ཁས་བྱུང་མི་འདུག་ར། ད་དེ་ལེགས་གྲུབ་ག་རེ་བྱུང་སོང་ད་དེ་ཕའི་ད་ལྟ་ཨ་རི་གི་གྲོས་ཚོགས་ནང་དེ་བཀག་དེ་ཉིད་ད་ང་ཚོ་ད་ཨ་རི་གི་དེ་རེད་ད། སྤྱི་མཐུན་ཚོགས་པ་ཤར་བ། འོ་དེ་སོང་ད་སྤྱི་མཐུན་ཚོགས་པ་ནི་ད་རུང་ཡང་རྒྱུ་མཚན་ག་རེ་སྤྲད་ས་འདུག་ཕའི་ཨ་རི་དང་ད་མེག་སི་ཀོ་བར་གྱི་ད་ཕའི་ས་མཚམས་རེད་བ། འོ་ད་དེའི་ས་མཚམས་དེ་ལ་གང་ལྟར་ད་ཕའི་གྱང་རྒྱག་ཡ་རེད་བ། འོ་དེའི་སྒང་ལ་ད་དང་པོ་པེ་ཤ་དེ་ལ་བཏང་དགོས་ན་དེ་རེད། གང་ལྟར་རྒྱུ་མཚན་མང་པོ་སྤྲད་བྱས་ད་ལྟ་ཡུཀ་རེན་དང་ད་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་བྱས་ད་རུང་ཡང་གང་ལྟར་འགག་དེ་དེ་རེད། གང་ལྟར་ཕའི་གནས་ཚུལ་དེ་འདྲ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕའི་དེ་བྱེད་ཀྱི་ཉེ་རབས་ཡིན་ན་ད་རུང་ཡང་ད་ཅིག་བྱེད་ཐུབ་མི་འདུག་ར། ད་ཡིན་ན་དེ་བྱེད་ཐུབ་ཀྱི་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ། ད་དེ་ཡིན་དུས་ཡང་ང་ཚོ་ཏིག་ད་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་ང་ཚོ་དེ་ད་ངས་སྔོན་ལ་བཤད་པ་ནང་ད་ཡི་ག་ད་ད་ལྟ་དེ་ཚོ་ལ་ཡུཀ་རེན་ལ་ད་དམག་མི་མ་བཏང་དཀའ་ངལ་ཞིག་འདུག་ལབ་ཡིན་པ། འོ་དེ་ནང་ད་ད་ལྟ་དེ་ལ་ཕའི་ཡུཀ་རེན་ལ་ད་འགོ་ནས་ག་ད་ཕའི་དམག་མི་དང་བླངས་པ་དེ་50000་དེར་དགོས་ཀྱི་འདུག་ལབ་རོ། དེ་ག་རེ་ཟེར་ང་ཚོ་ད་ན་ནིང་ད་སྔོན་མ་ད་2022སྐབས་སུ་ད་ལྟ་ར་ཤི་ཡ་ལ་ཚུར་ཡུཀ་རེན་དམག་དང་པོ་རྒྱག་སྐབས་སུ་ད་ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཞིག་ད་ཡུཀ་རེན་མི་མང་མང་པོ་ཞེ་པོ་ཞིག་ད་དམག་ལ་འགྲོ་བའི་དང་བླངས་ཀྱི་དོན་གང་ལྟར་ཅིག་འཐེན་རུ་བ། འོ་ད་དེ་གི་རིགས་དེ་ཚོ་རྦད་དེ་ད་དམག་ས་ནང་ལ་རྦད་དེ་ལོ་གཉིས་དེར་ལྷག་ད་རུ་བ། འོ་དེ་ར་སོང་ད་དེའི་རིགས་དེ་ཚོ་ལ་ད་བརྗེ་པོ་རྒྱག་མཁན་དགོས་ཡ་རེད། ཁོ་ཚོ་རྦད་དེ་དམག་ས་ནང་ལོ་གཉིས་བསྡད། ཨ་ནི་རྦད་ཁོ་ཚོ་ཕེབས་བསྡད། ཨ་ནི་ཁ་ཤས་སྲོག་ཡང་ཤོར་འགྲོ་བ། འོ་དེ་ར་དཀྱིལ་མ་རེད། གང་ལྟར་ད་ཁོ་ཚོ་གི་ཁྱིམ་ཚང་ཨ་ནི་ཁོ་ཚོ་སྐྱེ་དམན་དེ་ཚོ་ཡང་ཏིག་ད་དད་པ་མེད་ཟེར། ཨ་ནི་ཁོང་ཚོ་ཡང་ཏིག་གང་ལྟར་ཕེབས་ད་སྐད་ཤོར་སྐད་ཁ་ཤོར་ན་ད་རྦད་དེ་ཁོང་ཚོ་རྦད་དེ་ཕེབས་དམག་ས་ནས་ཁས་བཞག་གི་དེར་རྒྱུ་མཚན་ཁས་མི་འདུག་ཟེར་བ། འོ་དེར་སོང་ད་གོ་ནས་ཡ་ད་དེའི་བཞག་ནི་ཕན་ཚུན་བར་ལ་བརྗེ་པོ་རྒྱག་དགོས་དེར་གང་ལྟར་ད་གནས་ཚུལ་གང་ལྟར་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ལ་གང་ལྟར་ད་གོ་ནས་ད་དམག་མི་དགོས་ཀྱི་ཡོད་དེར་གང་ལྟར་ད་ཕེབས་གནས་ཚུལ་དེ་རུ་བ། ད་ཡིན་ན་དེ་དགོས་ཀྱི་ཡོད་ན་ད་ཡི་ད་ག་དམག་མི་ག་ཚོད་ཅིག་དང་ལ་ཡ་བསྡུ་ཐུབ་ཀྱི་མེད་ད་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆ་ད་ཤེར་བ། ཨ་ནི་ག་ཚོད་དེ་བསྡུ་མ་ཐུབ་ཡང་དེ་རེ་དཀྱིལ་མ་དེ་ཕེབས་ན་ད་རྙོག་དྲ་བྱུང་ཡ་ཟེར་བ། ཨ་ནི་དེ་རེ་དཀྱིལ་མ་ཡང་ཕེབས་ན་དེ་གང་ལྟར་ད། དཀའ་ངལ་བྱུང་ན་ད་དེ་གི་ཁེ་བཟང་དེ་ཨ་ནི་ར་ཤི་ཡ་ལ་མ་གཏོགས་གཞན་མ་གས་འགྲོ་ས་གས་མེད་རྒྱུ་རོགས་ཅིག་ཆ་ད་ཤེར། འོ་དེ་ར་སོང་ད་གང་ལྟར་ད་ལྟ་རང་གི་ཕེ་ད་ང་ཚོ་དམག་ས་གི་གནས་སྟངས་ཨ་ནི་ད་ཅི་ད་ང་ཚོ་ཁྱེར་ཡོང་ནས་ལྟ་བ་ཡིན་ན་ཨ་ནི་ཡུཀ་རེན་དེ་ཞེ་པོ་ཞིག་གང་ལྟར་དཀའ་ལས་ཁག་པོ་ཞིག་གང་ལ་ད་གནས་ཡོད་ཟེར་རོ། ཡང་གང་ལྟར་ད་ཛ་དྲག་པོ་ཞིག་གང་ལ་གང་ལྟར་ཅིག་གནས་ཡོད་རོ། ད་དེ་དང་པོ་དེ་ལ་ཡུཀ་རེན་ལ་ད་པ་དེ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཐུ་བྱེད་མཁན་གྱི་རྒྱལ་ཁབ་དེ་ཚོས་ད་རྒྱབ་སྐྱོར་བྱེད་བསྡད་པ་མེད་ཟེར་ར། ཨ་ནི་ཅིག་བྱེད་ཀྱི་ཡོད་ན་དེ་པ་དེ་ཞེ་པོ་ཞིག་པ་དེ་ཁ་ལོ་ད་མགྱོགས་པོ་མེད་པའི་ཟེར་ར། ཨ་ནི་དེ་བྱེད་གང་ལ་གང་ལྟར་ད་ཅིག་ཕེ་ཡང་དཀའ་ངལ་མང་པོ་ཡོད་དེ་རེད། གང་ལྟར་ད་གནས་སྟངས་ཅིག་ཆགས་དེ་རུ། ཨ་ནི་དེ་མཉམ་དུ་ད་ང་ཚོ་ཕེ་དམག་ས་ཁོ་རང་ནང་ལ་ད་ཡང་ཡུཀ་རེན་ལ་དམག་མི་འདང་ངེས་ཤོར་མེད་དཀའ་ངལ་ཞིག་རུ། ཨ་ནི་ད་ཕེ་དམག་མི་ཡོད་རྒྱུ་དང་ད་པ་དེ་དཀའ་ལས་ཁག་དེ་ར་ག་རེ་ཟེར་ན་ལོ་གཉིས་འཛིང་ལོ་གཉིས་འཛིང་ཡས་ཙམ་མ་ཡིན་པ་ད་ན་ནིང་ད་དབྱར་ཁ་ཡི་དེ་ར་ད་ང་ཚོ་རེ་བ་ཤུགས་ཆེ་བོ་ཡོད་ཀྱི་ཕར་རྒོལ་དེ་ལ་རྒྱལ་ཁ་གལ་ཅིག་ཐོབ་ཡོད་མ་རེད་བ། འོ་དེ་འདྲ་དཀྱིལ་མ་ད་འདི་སེམས་ཤུགས་ཅན་དེ་ར་གང་ལྟར་གནས་སྟངས་མང་པོ་ལ་གཞིགས་བྱས་ད་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ནས་ཏིག་སང་ད་ཕེ་ད་ང་ཚོ་ཁ་རོ་ད་ཏིག་ད་གནས་སྟངས་ཛ་དྲག་པོ་གང་ལ་གང་ལྟར་ཅིག་ད་བསྡད་ཤར་བ། འོ་ད་དེ་གི་གནས་སྟངས་ཛ་དྲག་པོ་དེ་གང་ལ་ཡང་འགྱུར་བ་ཤུགས་ཆེ་བོ་ཞིག་ཐབས་ཇུས་ཏིག་གལ་ཆེ་བོ་ཨ་ནི་དམག་སྤྱི་ཤུགས་ཆེ་བོ་ཞིག་བཏིང་མ་ཐུབ་ཨ་ན་དེ་གི་ཐད་100%ར་ཤི་ཡའི་གོ་སྐབས་ལེན་ཉེན་ཁ་ཡོད་ཟེར་བ། ཡང་མ་ར་ཤི་ཡའི་དེ་རིང་གང་ལྟར་ད་ཁེ་བཟང་ལེན་གང་ལྟར་ད་ཉེན་ཁ་ཞིག་གང་ལྟར་100%དེ་གང་ལྟར་ཅིག་ཡོང་གི་འདུག་བ། ད་ཡིན་ན་དེ་ཁེ་བཟང་དེ་ཁ་ལོ་ད་ལན་དེ་གང་ལ་ཡང་ད་ལྟ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡང་བས་ཁོང་ཚོས་བས་ད་དེ་ལན་མ་ཐུབ་ཀྱི་ཐབས་ཇུས་སུ་ག་རེ་དེ་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་བ། ད་གང་ལྟར་རྡོག་རྡོག་ད་ལྟ་དེ་ཚོ་ལ་ཡུཀ་རེན་དེ་གང་ལྟར་དཀའ་ངལ་ཞིག་གང་ལྟར་གནས་ཡ་འདྲ་བོ་ཅིག་ཆགས་ད་ཤར་ཨོ། དེ་ཕྱི་ད་དེ་ང་ཚོ་ཡང་ཏིག་ཟིན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་དེ་ད་མདང་དགོང་ཐོག་ད་ད་དེ་སྤྱི་ཟླ་ད་གཉིས་པའི་ད་ཚེས་ད་12དེ་ཚོ་ལ་འགོ་ཚུགས་བྱས་ནས་ད་ནེ་ཊོ་གི་ནས་དེ་ད་གང་ལྟར་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཞིག་ད་བྱས་ཅིག་འགོ་ཚུགས་ཤར་བ། ད་དེ་གི་དམག་སྦྱོང་དེ་ཡང་ད་ད་ལས་ཁ་ས་གང་ཚོ་དེ་ད་ར་ཤི་ཡ་ཁ་ས་དེ་ཨུ་རུ་སུ་དང་ད་ཨ་རི་གཉིས་བར་ལ་གྲང་དམག་གི་དེ་ལ་གང་ལྟར་གནས་སྟངས་ཤར་བ། འོ་དེ་གྲང་དམག་མཇུག་སྒྲིལ་ཚར་རྗེས་ཀྱི་གང་ལྟར་ད་ད་ལས་ནེ་ཊོ་གི་གང་ལྟར་ད་དམག་སྦྱོང་ཤུགས་ཆེ་ཤོས་དེ་གང་ལྟར་ཅིག་རེད་ཤར་བ། ད་ཐོག་ཞིག་ང་ཚོ་ད་1991གི་རྗེས་ནས་གང་ལྟར་ད་ད་ལས་ད་ནེ་ཊོ་གི་དམག་སྦྱོང་ཤུགས་ཆེ་རེད་ཤག་ཨ་ནི་ད་དེ་གི་དམག་སྦྱོང་ནང་ད་ཕལ་ཆེར་ད་ལས་ནེ་ཊོ་གི་ད་རྒྱལ་ཁབ་31བ་ཚོགས་མི་30རེད་བ། འོ་དེ་31ཚང་མ་ཨ་ནི་དེ་མཉམ་དུ་ང་ཚོ་ཧེ་ད་ནེ་ཊོ་ལ་འཛུལ་བའི་གི་ད་ཕའི་རེ་བ་རྒྱག་དང་རྒྱག་བཞིན་པའི་ད་ང་ཚོ་སུའུ་ཏན་ཡོད་བ། ད་ལས་སུའུ་ཏན་ཡི་ག་ད་འཛུལ་བའི་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དེ་མཉམ་དུ་ཕལ་ཆེར་དམག་མི་9000་དེ་འདྲའི་ག་ད་དམག་མི་རེད་བ། ཨ་ནི་དེ་མཉམ་སྤྱིར་བཏང་ད་ག་ད་མཚོ་དམག་དང་འབྲེལ་ཡོད་ག་ད་དམག་སྦྱོང་ཕལ་ཆེར་ཟླ་བ་གསུམ་ཙམ་ག་ད་བྱས་ཡོད་འདིར་ག་ད་ཕའི་ཅིག་གནས་ཚུལ་ཞིག་ག་ད་ཡོང་གི་འདུག་རེད་བ། ཨ་ནི་ད་དེ་གི་དམག་སྦྱོང་བྱེད་ཀྱི་ད་དམིགས་ཡུལ་དང་རྒྱུ་མཚན་གཙོ་བོ་ག་ད་གལ་སྲིད་ར་ཤི་ཡ་ངོས་ནས་དེ་རེད་ད་ནེ་ཊོ་གི་རྒྱལ་ཁབ་ཡང་མིན་ན་ནེ་ཊོ་གི་ཚོགས་མི་སུ་ཞིག་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ནེ་ཊོ་རྦད་དེ་ཡོང་ཆོག་ཆོག་ཨ་ནི་ནེ་ཊོ་ངོས་ནས་ཕར་ར་ཤི་ཡ་ལ་ཕར་དམག་རྒྱག་ཆོག་ཆོག་དེ་རིགས་ག་ད་གྲ་སྒྲིག་བྱས་ཆེད་དུ་ཨ་ནི་ག་ད་དམག་སྦྱོང་དེ་ག་ད་བྱས་ཡོད་རོགས་ཞིག་ཆགས་ད་ཤར་ཨོ། ཨ་ནི་ད་དེ་གི་དམག་སྦྱོང་བྱས་དེ་ག་ལ་ད་ར་ཤི་ཡ་ནས་རྦད་དེ་སྐྱོན་བརྗོད་ཞེ་པོ་བྱས་རེད་བ། ཨ་ནི་ད་དེ་ག་ས་དེ་རྦད་དེ་ད་ཨ་རི་གི་ད་ག་སེ་རྦད་དེ་གཡོ་ཇུས་འཁྲབ་རྒྱུ། ཨ་ནི་ཨ་རི་གི་ད་ག་སེ་རྦད་ད་ཨ་རི་ཁོ་རང་རྒྱལ་སྒོ་ལ་ཤི་བྱས་ག་ད་བྱས་རྒྱུ་རེད་ཟེར་བ། འོ་ད་དེ་གི་གང་ད་བྱེད་སྟངས་གི་རིགས། ཨ་ནི་དེ་གི་དམག་སྦྱོང་དུ་གང་ད་ད་ཕེ་ཡུ་རོབ་ཁྱོན་ཡོངས་ཁོ་རང་གི་དེར་བདེ་སྲུང་དང་བདེ་འཇགས་ལ་གང་ད་དཀའ་ངལ་སྤྲད། ཨ་ནི་ཉེན་ཁ་བཟོ་ཡ་ཅིག་མ་གཏོགས་དེ་མ་གཏོགས་གཞན་མ་དེ་ནི་གང་དེ་ལ་དམིགས་བསལ་གྱི་ཕན་ཐོགས་ཡ་མེད། དེ་རིགས་གང་ད་ཕེ་སྐྱོན་བརྗོད་ག་ལ་གང་ད་ཤུགས་ཆེ་བོ་གང་ད་ར་ཤི་ཡའི་ངོས་ནས་གང་ད་ད་བྱས་འགྲོ་ཅིག་ཆ་ད་ཤེས་རོགས། ཨོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ད་ང་ཚོ་གལ་ཆེ་བ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ང་ཚོ་དེ་ཆགས་ཚ་དེ། ད་ཨ་རི་ཁེ་ན་ད་ཕ་ད་ཡུཀ་རེན་དེ་ད་རྒྱབ་སྐྱོར་བཏང་ཡིན་དེ་ད་ང་ཚོ་པེ་ཤག་དེ་བཀག་དེ་རུ་བ། འོ་ད་དེ་གི་པེ་ཤག་དེ་ད་གང་ད་ཨ་རི་གང་རྒྱབ་སྐྱོར་བཏང་ཡིན་གི་ཆེད་དུ་ད་མདང་དགོང་ཕ་ཁ་སང་ད་ང་ཚོ་དེ་སྤྱི་ཟླ་2་པའི་ད་ཚེས་10་དེ་ད་ང་ཚོ་འཇར་མ་ནི་གི་ད་ཅང་སི་ལོ་ཨོ་ལབ་ཤོ་ཙི་ཕ་ཨ་རི་ནང་དེ་ད་འཚམས་གཟིགས་འགྲོ་ཞིག་འགྲོ་ཞིག་རུ་བ། ན་ཕེ་ནང་ད་ཨ་རི་གི་སྲིད་འཛིན་བའི་ཌེན་གཉིས་བའི་ཌེན་ན་ཁོ་གཉིས་ཐུག་ཅིག་གང་ད་ད་དེ་ག་ལ་གྲོས་བསྡུར་ག་ལ་གང་འཚམ་ཅིག་བྱས་ཤར་བ། ནི་ད་གྲོས་བསྡུར་བྱས་བ་ཙམ་མ་ཟད་ད་ཅང་སི་ལོ་ཨོ་ལབ་ཤོ་ནས་སྐད་ཆ་གལ་ཆེ་བ་ཞིག་ག་ལ་ཟེར་ད་གང་ད་ད་ལེ་དེ་ད་ཨ་རི་ཁེ་ན་ཕ་ཡུ་རེན་རྒྱབ་སྐྱོར་བྱས་ཏེ་ད་རྦད་དེ་མི་དང་མ་སོང་ན་རྦད་དེ་སྲོག་དེ་ཕྱི་དང་མ་གཅིག་དེ་རིང་ནས་དང་ཆ་ད་ཟེར་བ། ནི་ག་ཚོད་དེ་བཏང་མ་ཡོང་ན་ད་ཡུཀ་རེན་ལ་གང་ད་ཕམ་ཁ་རག་པའི་གང་ད་གཏན་འཁེལ་ཡིན་པའི་དེ་རིང་གང་ད་ཕེ་འགྲེལ་བཤད་རོགས་རྒྱབ་ཅིག་གང་ད་ད་དེ་གང་གི་བཏང་གི་ཡིན་པའི་དེ་རིང་གང་ད་བཏང་གི་ཡོད་དེ་རིང་གང་ད་ཁོ་རང་གི་ད་རེ་སྐུལ་སོ་ར་ད་ཨ་རི་གི་གཞུང་ཨ་ནི་ད་དེ་ལས་གལ་ཆེ་དེ་ང་ཚོ་ད་ཨ་རི་གཞུང་ད་བཏང་ཡ་དེ་པ་ཡོད་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ང་ཚོ་གྲོས་ཚོགས་ནང་ལ་ཡོད་དེ་རེད། སྤྱི་མཐུན་ཚོགས་པ་གི་ད་ཚོགས་མི་དང་ད་རེ་སྐུལ་ཞུ་དེ་རེད་ག་ད་གནས་ཚུལ་རོགས་ཅིག་ཡོང་གི་འདུག་བ། ད་ཡིན་ན་དེ་རེ་སྐུལ་ཞུ་བ་ནང་ད་ཡིན་ད་ཁོང་ཚོས་ག་དུས་བཏང་གི་མེད་ད་ང་ཚོ་རྗེས་ལ་བཏང་ཡ་རོགས་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ད་ཤེར་བ། ད་ཅི་བཏང་ད་ཁ་ས་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མིན་ན་ད་གང་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ཡིན་ན་ལ་ད་ང་ཡི་ད་བཏང་རེད། ད་དེ་ག་རེ་ཟེར་ན་ག་ད་ཁོང་ཚོས་དེ་ནོར་འཁྲུལ་ཆེ་ཤོས་དེ་ག་རེ་ཟེར་ན་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། འདི་རྒྱབ་སྐྱོར་བྱེད་ལམ་སང་བྱེད་ཀྱི་མི་འདུག་བ། ད་དང་པོ་འདི་ལ་གཅིག་སྒུག་སྟེ་ཨ་ནི་ཕེ་ཁ་ལ་བསམ་བློ་ཞེ་པོ་ད་ནི་དེ་དཀྱིལ་མ་དེ་ད་རྒྱབ་སྐྱོར་བྱས་བྱས་རེད། དེ་ན་དེ་ཚོ་ལ་དཔེ་ཁོ་ཚོ་བྱེད་ཐུབ་མི་འདུག་བ། འོ་དེ་དཀྱིལ་མ་དེ་ནི་ཁེ་བཟང་དེ་ར་ཤི་ཡས་རྟག་པར་ལེན་བསྡད་འདུག་བ། ད་དཔེར་ན་ད་ཨ་རི་གི་བི་ལིན་61་དེ་ད་རྗེས་ལ་བཏང་ཆགས་ཤག་རེད་བ། ཨ་ནི་ད་རྗེས་ལ་བཏང་ང་ད་དཔེར་ན་ཟླ་བ་གཅིག་གཉིས་ཀྱི་རྗེས་བཏང་ན་ད་འདི་ཟླ་བ་གཅིག་གཉིས་ལ་ར་ཤི་ཡས་ཕེ་དམག་ས་ན་ག་ཚོད་འགྱུར་བ་བཏང་གི་རེད། ཕེ་ན་ཁེ་བཟང་ག་ཚོད་ལེན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གཅིག་བྱེད་ཀྱི་ཡར་དེ་ན་དེ་བྱེད་དེ་ག་ལ་ཁ་ལོ་ད་དེ་སེ། དད་པ་མོས་ཟོར་བ་ཡིད་འགྲོ་ཤེས་ནི་དེ་རིགས་བྱས་ན་འདི་ཏག་ཏག་དེ་མི་རུང་བ། འོ་དེ་འདྲ་སོང་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་གང་རྒྱབ་སྐྱོར་བཏང་ང་དེ་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དོན་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ང་རང་གི་ལྟར་གང་ལྟར་ཅིག་མཐོང་གི་འདུག་རུང་བ། ད་ཡིན་ན་ཁོང་ཚོ་གིས་དེ་གང་རྒྱབ་བཏང་གི་མེད་ད་གང་ལྟར་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་ཤེས་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་དེ་ད་མདང་དགོང་དེ་བ་རང་ཚོ་ད་དེ་སྤྱི་ཟླ་2་པའི་ད་ཚེས་11་གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ད་ང་ཚོ་ཨ་རི་གི་བཙུགས་ཆོག་དེ་རེད། ཚོགས་པ་ད་དམག་གི་ཚོགས་པ་ད་ནེ་ཊོ་གི་སྐོར་ལ་དེ་ད་སྐད་ཆ་ག་ད་ཞེད་སྣང་ཚ་བོ་ཞིག་ད་ཅིག་ལབ་ཤག་འོ། ཨ་ནི་དེའི་སྐད་ཆ་ལབ་ཡ་དེ་གང་ལྟར་ད་ལྟ་དེ་ལ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་འགྲོ་ཤག་ན་གང་ལྟར་ད་ཕེ་སྲིད་འཛིན་གྱི་འོས་བསྡུ་གི་དེ་རེད། ད་གང་ལྟར་ཕེ་ད་གཏམ་བཤད་མང་པོ་ཞེ་པོ་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲའི་གང་ལྟར་ད་གཏམ་བཤད་ཅིག་ཁྲིད་ན་ད་དེའི་སྐད་ཆ་དེ་གང་ལྟར་ལབ་ཤག་རེད་བ། ད་དེའི་སྐད་ཆ་དེ་ག་རེ་ལབ་ས་ན་ད་དེ་ག་རེ་ཟ། ད་སྔོན་མ་ཕལ་ཆེར་ད་ཌོ་ནལ་ཁྲོམ་དེ་ད་ཨ་རིའི་སྲིད་འཛིན་བྱེད་ཡུལ་སྐབས་སུ་དེའི་སྐབས་སུ་ང་ཚོ་ནེ་ཊོ་གི་དེར་ཚོགས་མི་ཁ་ཤས་ངན་དེ་རེད། ད་ཌོ་ནལ་ཁྲོམ་ལ་གང་ལྟར་སྐད་ཆ་དེ་ཅིག་དྲིས་སོང་ཟེར་བ། སྐད་ཆ་ག་རེ་དྲིས་སོང་ད་དེ་ད་ནེ་ཊོ་ནང་ལ་ཡོད་རྒྱུ་གང་ལྟར་ད་ཚོགས་མི་ཡང་མིན་རྒྱལ་ཁབ་ཚང་མ་ངན་ནས་ཟེར་ད་ནེ་ཊོ་གི་དེ་རེད། ད་བདེ་སྲུང་སྐོར་ལ་དེ་རེད། ཕལ་ཆེར་ད་དེ་རྒྱལ་ཁབ་སོ་སོ་དེ་རེད། ད་ང་ཚོ་ལོ་གཅིག་གི་ཡོང་ཁུངས་ཡོད་རེད་བ། འོ་དེ་ལོ་གཅིག་གི་ཡོང་ཁུངས་ནང་ལ་ཕལ་ཆེར་2%་ཅིག་གང་ལྟར་དེ་ག་ལ་ཆ་བཏང་གི་དེ་གང་ལྟར་ཕེ་ཁྲིམས་ཐོག་ཅིག་གང་ལྟར་ཅིག་ཡོད་ས་རེད་བ། འོ་དེ་ཡོད་བ་ནང་ད་ཡི་ད་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ངོས་ནས་ད་རྒྱལ་ཁབ་ཁ་ཤས་དེ་རེད། ད་སྲིད་འཛིན་དང་སྲིད་བློན་ངོས་ནས་ད་ཁྲོམ་ལ་སྐད་ཆ་ག་རེ་དྲིས་སོང་ན་གང་ལྟར་ད་ཁོང་ཚོ་ངོས་ནས་དེ་གི་ཡོད་ཁ་ལ་ང་ཚོ་ཕེ་སོ་སོ་གི་རྒྱལ་ཁབ་ཡོང་ཁུངས་ནས་གང་ལྟར་ད་2%་དེ་མ་བཏང་དེ་བཏང་ཡ་མ་རེད་བ། ཨ་ནི་དེ་མ་བཏང་ཡིན་དེ་རིགས་ཀྱི་གནས་སྟངས་ཁྲིད་ནས་ད་ར་ཤི་ཡའི་ངོས་ནས་ཨ་ནི་ཁོང་ཚོ་གི་རྒྱལ་ཁབ་ལ་བཙན་འཛུལ་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེའི་སྐབས་སུ་ད་ཁྱེད་ཚོ་ཨ་རི་ངོས་ནས་ད་ང་ཚོ་ནེ་ཊོ་གི་ཚོགས་མི་དེ་སྲུང་སྐྱོབ་བྱེད་མཁན་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཅེས་དེ་འདྲའི་དྲི་བ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ད་དྲིས་སོང་ཟེར་བ། འོ་ད་དེ་དྲིས་སྐབས་སུ་ཨ་ནི་ཁོ་གིས་ལན་ག་རེ་བརྒྱབ་ལ་ཟེར་ན། ད་དེའི་སྐབས་སུ་མ་ད་དེའི་སྐབས་སུ་ད་ག་ལ་མི་རུང་ད་གང་ལྟར་ད་ད་ལྟ་དེ་ལ་ཁོས་ཌོ་ནལ་ཁྲོམ་དེ་ག་ལ་ལན་ག་རེ་བརྒྱབ་ཟེར་ན། ད་གལ་སྲིད་ཁྱེད་ཚོ་ངོས་ནས་ཨ་ནི་དེའི་སྒང་ལ་དེ་རེད། ད་ནེ་ཊོ་སྒང་ལ་བཏང་གི་2%་དེ་མ་བཏང་བ་ཡིན་ན། ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཁྱེད་ཚོ་ལ་བཙན་འཛུལ་བྱས་པ་ཡིན་ན། ཨ་ནི་ང་ཚོ་ཨ་རིའི་ངོས་ནས་དེ་ལ་རྩ་བ་ཉིད་དེ་རེད། གང་ལྟར་ད་ཁ་ལོ་ད་དོ་སྣང་གལ་བྱེད་ཀྱི་མེད་ཟེར་བ། ད་དེ་ལས་ལྡོག་སྟེ་རྦད་དེ་ར་ཤི་ཡའི་ངོས་ནས་ད་ཁྱེད་ཚོ་ལ་རྦད་དེ་བཙན་འཛུལ་བྱས་ཏེ་གང་ལ་རྦད་དེ་སེམས་ཤུགས་སྤར་གྱིན་འདུག་ཡིན་ན་རེམ་གང་ལྟར་ད་དེ་ལ་རྦད་དེ་རྒྱབ་སྐྱོར་བྱེད་ཀྱིན་འདུག་དེ་འདྲ་གང་ལྟར་ད་སྐད་ཆ་དེ་གང་ལྟར་ད་ཚབས་ཆེ་བ་ཡིན་དེ་གང་ལྟར་སྐད་ཆ་ཞེད་སྣང་ཚོ་གང་ལྟར་ད་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ད་དང་ཁ་སང་ཚོ་ད་ཚེས་12་ཀྱི་11་ཉིན་དེ་གང་ལྟར་ཅིག་ལབ་རེད་བ། འོ་དེ་ལབ་པ་ལ་དེ་ད་གང་ལྟར་ད་ལྟ་དེ་ཚོ་ལ་ ཕའི་ནེ་ཊོ་གི་ནང་ལ་ཡོད་རྒྱུ་གི་ཚོགས་མི་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ད་དེ་ག་ལ་རྦད་དེ་ཞེ་པོ་ཞིག་གང་ལྟར་ཧང་སང་ཡ་སོ་ར་ཡ་མ་དེ་ག་ལ་ཞེ་པོ་ཞིག་གང་ལྟར་རྦད་དེ་གླེང་སློང་ཡོང་ཡ་མ་དེ་ག་ལ་ཞེ་པོ་ཞིག་གང་ལྟར་རྙོག་དྲ་འགྲོ་ཡ་དེ་གང་ལྟར་ཅིག་ཆགས་ཀྱི་རེད་བ། ད་དེ་ཤུགས་ལ་ད་དོགས་ཤེས་ན་ད་རྦད་དེ་སྤྱི་བཏང་ད་ང་ཚོ་ནེ་ཊོ་རུ་ཚོགས་མི་བྱས་ན་ཨ་རི་ཁོ་རང་ཡང་ཞེ་པོ་གལ་ཆེ་བ་རུ་ག་རེ་ཟེར་ན་ད་ཨ་རི་ལ་དཀའ་ངལ་འཕྲད་ཁ་ཚོད་ད་ནེ་ཊོ་གི་རྒྱལ་ཁབ་ཚོ་ཅིག་ཨ་རི་ལ་སྲུང་སྐྱོབ་བྱེད་ལེ་རུ་བ། འོ་དེ་ནང་ད་ཡང་ད་པའི་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་ཨ་རི་ལ་ཞེ་པོ་བརྟེན་དེ་རུ་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཁོང་ཚོ་ལ་བཙན་འཛུལ་བྱས་ན་དེ་སྐབས་སུ་ཨ་རི་དེ་གང་ལྟར་ད་སྲུང་སྐྱོབ་བྱེད་ཡོང་དེ་གང་ལྟར་ད་ཁོ་ནེ་ཊོ་གི་དེ་རེད་ད་ང་ཚོ་བཅའ་ཁྲིམས་ལྔ་པ་ནས་གང་ལྟར་ཅིག་བྲིས་རུ་བ། འོ་ད་དེ་བྲིས་པ་ནང་ད་གི་ད་སྤྱིར་བཏང་ཨ་རི་ཡོང་དགོས་ཉེན་འདྲ་བོ་ཅིག་ཡ་རེད་དེ་ན་ད་ཌོ་ནལ་ཊམ་ཁ་སང་དེ་འདྲ་ལབ་རོ། ད་སྐད་ཆ་བཤད་ན་ཚོ་ག་ཚོད་ཁྱེད་ཚོ་ནེ་ཊོ་ནང་ལ་སྤྲད་གི་པེ་གི་ད་དེ་2%་མ་སྤྲད་ན་ཨ་ནི་རྦད་དེ་སྲུང་སྐྱོབ་བྱེད་ཡ་ཡོང་བའི་ཚབ་ལ་ར་ཤི་ཡས་ཁྱེད་ཚོ་བཙན་འཛུལ་བྱེད་གང་ལ་རྦད་དེ་སེམས་ཤུགས་སྤར་གི་འདུག་ཡང་དེ་ག་ལ་རྒྱབ་སྐྱོར་བྱེད་མི་དེ་སྐད་ཆ་ཅིག་བཤད་རོ། འོ་ད་དེ་ག་ད་པའི་རྙོག་དྲ་ཞེ་པོ་གང་ལ་ཆགས་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་སྐད་ཆ་ལབ་ཡ་དེ་གང་ལ་ད་ང་ཚོ་ཨ་རི་གཞུང་གིས་ནས་ད་དེ་ལ་དེ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད་ཟེར་ར། ཨ་ནི་ཨ་རི་གཞུང་གིས་ནས་ག་ད་དེ་འགྲིག་གི་མེད་ཟེར་ར། ཡང་མ་ནས་ད་ལྟ་ཨ་རི་གཞུང་གིས་ནས་དེ་འདྲ་གི་ད་ལངས་ཕྱོགས་ཤིག་མེད་ཡོད་དེ་ཡང་ད་པའི་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ལབ་ཤག་ར། ཨ་རི་གཞུང་ཙམ་མ་ཡིན་པ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྤྱིར་བཏང་གི་ད་དམག་དཔོན་ཟུར་པ་གི་ཟེར་ར། ཨ་ནི་དེ་གང་ལྟར་མི་གལ་ཆེ་མང་པོ་གི་ནས་ད་དེ་གང་ལ་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ར། ད་ཚོ་ད་དེ་གལ་མ་དགོས་སྐད་ཆ་ཟེར་ར། ཨ་ནི་དེ་གང་ལྟར་ཏག་ཏག་བསྡད་ཡོད་མེད་དེ་གང་ལྟར་པའི་གང་ལྟར་ག་ལ་ད་སྐྱོན་བརྗོད་ག་ལ་གང་འཚམ་ཅིག་བྱས་ཤག་ར། ཨོ། ཨ་ནི་དེ་མཉམ་དུ་ང་ཚོ་ཕན་ད་ཨ་རི་གི་ནང་ལ་ཡོད་རྒྱུ་ཡང་དེ་ང་ཚོ་སྤྱི་མཐུན་ཚོགས་པ་ཡི་ད་ཚོགས་མི་ཁ་ཤས་ཀྱིས་ནས་ཡང་དེ་ད་ཊམ་གྱི་བཤད་དེ་གང་ཡང་དེ་རྒྱབ་སྐྱོར་སོགས་ཅིག་བྱས། རྒྱབ་སྐྱོར་ཁ་ཤས་གང་ལྟར་ད་དེ་ཊམ་གྱི་བཤད་དེ་གང་ལྟར་འགྲིག་གི་ཡོད་རེད། ད་དེ་ད་ལྟ་ཊམ་གྱི་ད་ག་ས་ད་བས་དེ་མངོན་གསལ་དེ་བཤད་པ་ཙམ་མ་གཏོགས་སྤྱིར་བཏང་ད་ཨ་རི་གི་ནང་ལ་ཡོད་རྒྱུ་གང་ལྟར་ད་སྲིད་འཛིན་མང་པོ་ལ་དེ་གི་བསམ་ཚུལ་དེ་དང་ཡ་རེད་ད་ལ་ཉེ་དེ་རེད་གང་ལྟར་བས་ཡང་རྒྱབ་སྐྱོར་ཅིག་ཡིན་ད་གང་ལྟར་ཅིག་ཡོང་དེ་འདུག་ཨོ། ད་ང་ཚོ་ཁ་ཚ་དེ་ད་ཊམ་སྐད་ཆ་བཤད་དེ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཨ་རི་གི་གཞུང་དང་ང་ཚོ་ད་དེ་སྤྱིར་བཏང་གི་ད་གནད་ཡོད་ཀྱི་མི་མང་པོ་ཞིག་རྒྱབ་སྐྱོར་དང་ད་སྐྱོན་བརྗོད་ཆེ་བ་ནང་དེ་ང་ཚོ་ད་ཡུ་རོབ་གི་ནང་ལ་ད་དེ་ནང་ལ་ད་བསམ་ཚུལ་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་ལས་ཤེས་རོགས། ད་དཔེར་ན་དང་པོ་ང་ཚོ་དེ་ཁ་ཚ་ད་ནེ་ཊོ་གི་ཚོགས་མི་དེ་ད་ཡན་སི་ཊོལ་ཊེན་བྷག་གི་ནང་དེ་གང་ལ་བས་དེ་ཡང་ད་སྐྱོན་བརྗོད་ཀྱི་ཟུར་ག་ལ་གང་འཚམ་ཅིག་བྱས་ཤག་ར། འདི་ག་རེ་ཟེར་གང་ལྟར་ད་ཊམ་གྱི་ལབ་སྟངས་དེ་གང་ལྟར་ད་ཁྲིད་ནས་གང་ལྟར་ད་མཐའ་མ་གི་ཁེ་བཟང་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཅིག་ཡར་ཟེར་བ། འོ་དེ་ར་སོང་ན་དེ་འདྲ་བོ་ཅིག་ལབ་བཏང་ན་རྩ་བ་ཉིད་གང་ལྟར་འགྲིག་གི་མ་རེད་དོ། དེ་ར་གང་ལྟར་བས་ཅིག་བསམ་ཚུལ་ཅིག་གང་ལྟར་སླེབས་ཤག་ར། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་དེ་ར་ང་ཚོ་ད་མཐོ་རིམ་གྱི་དཔོན་རིགས་མང་པོ་དེ་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་ར། ཨོ། ཨ་ནི་དེ་ཡིན་ད་ང་ཚོ་ད་ཊམ་གྱི་དེ་ད་ལབ་ཡ་དེ་གང་ལ་དེ་ད་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ཡང་དེ་ད་ཡོད་རྒྱུ་དེ་རེད། ད་འཇར་མ་ནི་གི་ཡང་དེ་ང་ཚོ་མཐོ་རིམ་གྱི་དེ་རེད་ཡང་ད་དཔོན་རིགས་ཅིག་གིས་ནས་ཡང་དེ་ག་ལ་རྒྱབ་སྐྱོར་སོགས་ཅིག་གང་ལྟར་བྱས་ཤག་ར། ད་རྒྱབ་སྐྱོར་ཁ་ཤས་ཙམ་ད་དེ་མདང་དགོང་ཐོག་ད་ཊམ་གྱི་ལབ་ཡ་དེ་གང་ལྟར་འགྲིག་གི་ཡོད་རེད་ཟེར་བ། ད་དེ་བས་དེ་ག་རེ་ཟེར་ན་ད་དོ་བྱས་ན་དེ་དངོས་གནས་ཚུལ་རེད་ལ། ད་དངོས་གནས་ཚུལ་ག་རེ་ཟེར་ན་ཚོ་དེ་ནེ་ཊོ་ལབ་མཁན་དེ་བཙུགས་པ་ནས་བཟུང་བྱས་ང་ཚོ་ཕེ་ཡང་ད་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་ནེ་ཊོ་གི་ཚོགས་མི་མང་པོ་ཞེ་པོ་ཞིག་ནས་ཁེ་བཟང་རྐྱང་རྐྱང་མེད་འདུག་ཨ་ནི་དེ་ལ་ད་དེ་ནེ་ཊོ་ཁོ་རང་ལ་ཡང་ཇི་སྐད་ནས་མཚམས་མཚམས་ལས་འགན་ཡོད་རེད་བ། འོ་དེ་ཚོ་ཏག་ཏག་འཁུར་གི་མི་འདུག་དཔེར་ན་ད་ལས་འགན་འཁུར་གི་མེད་ད་ང་ཚོ་ཊམ་གྱིས་བཤད་པ་ནང་ལྟར་ཡིན་ད་ཕེ་ད་སོ་སོ་གི་རྒྱལ་ཁབ་ཐོན་ཁུངས་ནས་ག་ད་2%་དེ་ག་ལ་ད་བདེ་སྲུང་ལ་བཏང་ཡིན་ག་ད་བཏང་གི་ཡོད་མ་རེད། འོ་དེ་ར་སོང་ད་ག་ད་ཊམ་གྱིས་བཤད་དང་ད་འགྲིག་གི་ཡོད་རེད། ད་དོ་ཡིན་ན་འདི་ག་ད་དངོས་གནས་ཚུལ་ཡང་རེད་ལ་དེ་ར་ག་ད་ཕེ་ད་ཅིག་རྒྱབ་སྐྱོར་བྱེད་མཁན་ད་ཅིག་ཡོང་དེ་འདུག་བ། འོ་དེ་ར་སོང་ད་གང་ལྟར་ད་མདང་དགོང་ད་ཕེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་ལབ་པ་དེ་ག་ད་ཞེ་པོ་གང་ལྟར་རྙོག་དྲ་ཆགས་རེད་བ། ད་འདི་རྙོག་དྲ་ག་རེ་ཆགས་ཟེར་ན། ད་ད་ཌོ་ནལ་ཊམ་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་གྱི་འོས་མི་ལ་ལངས་རེད་བ། འོ་ད་དེ་ལངས་ནང་ད་གི་ད་ལོ་24་ནང་ལ་ཊམ་སྲིད་འཛིན་ཆགས་ན་དེ་གི་ཤུགས་ལ་ཨ་རི་ཁ་ནས་ཕར་ད་ནེ་ཊོ་ལ་ལྟ་དང་ནེ་ཊོ་གི་ཚོགས་མི་སྲུང་སྐྱོབ་བྱེད་དང་དེ་ལས་གལ་ཆེ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་ལ་ལྟ་སྟངས་དེ་ག་ལ་100%་འགྱུར་བ་ཞེ་པོ་ཞིག་འགྲོ་ས་རེད་བ། ད་དེ་བ་སྤྱིར་བཏང་ང་ཚོ་ད་ལྟ་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན་ད་ལྟ་མདང་དགོང་དང་སྐད་ཆ་ཙམ་མ་ཡིན་པ་སྔོན་མ་ད་ཁོ་ཨ་རིའི་སྲིད་འཛིན་ཡིན་པའི་སྐབས་སུ་ཡང་ད་ནེ་ཊོ་གི་ཚོགས་མི་དཔེར་ན་འཇར་མ་ནི་འདྲ་བོ་ད་མང་པོ་ཞེ་པོ་ཞིག་བཀག་རེད། ག་རེ་བཀག་ཟེར་ན་ད་རྦད་དེ་ད་ང་ཚོ་ཨ་རི་གི་དམག་མི་རྦད་དེ་འཇར་མ་ནི་སྲུང་སྐྱོབ་བྱས་ཏེ་བཏང་རྩ་བ་ནས་འགྲིག་གི་མི་འདུག་དེ་ག་རེ་ཟེར་ན་ང་ཚོ་ཨ་རི་གི་དམག་མི་བཏང་མཁན་གཙོ་བོ་དེ་གང་ལྟར་ར་ཤི་ཡའི་ངོས་ནས་འཇར་མ་ནི་ལ་བཙན་འཛུལ་ཅིག་མ་བྱས་ཞིག་ཏུ་གང་ལྟར་ཨ་རིའི་དམག་མི་ཕར་བཏང་རེད་བ། འོ་དེ་བཏང་ངེས་སྐབས་སུ་ཡང་ད་འཇར་མ་ནི་གི་ནས་ར་ཤི་ཡ་མཉམ་དུ་ག་ཚོད་ཚོང་ཞེ་པོ་བརྒྱབ་འདུག་ག་ད་ར་ཤི་ཡ་ལ་ཕར་པེ་ཤ་མང་པོ་སྤྲད་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཆོ་མི་འདུག་ལ་དེ་རིང་ག་ད་སྔོན་མ་ཡང་རྦད་དེ་བསམ་ཚུལ་ཤུགས་ཆུང་སྔོན་མ་དེ་རིང་ག་ད་སྐྱོན་བརྗོད་ཤུགས་ཆུང་སོང་ད་ཌོ་ནལ་ཊམ་གྱིས་བྱས་རེད་བ། འོ་དེ་ཕྱོགས་ནས་གི་ད་ལྟ་སླེབས་རེད་བ། འོ་དེ་འདྲའི་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ད་2024་ནང་ལ་ཨ་ནི་ཌོ་ནལ་ཊམ་གྱིས་ག་ད་འགྱུར་བ་བཏང་ཉེན་ཁ་ཡོད་གཞིགས་བྱས་ད་ད་ལྟའི་ཆར་གླེང་སློང་དེ་རིང་ག་ད་ཕར་རྙོག་དྲ་མང་པོ་ཞེ་པོ་ཞིག་ག་ད་ཡོང་བའི་འདྲ་བོ་ཅིག་ཆགས་ད་ཤར། ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ཌོ་ནལ་ཊམ་འདྲ་བོ་གལ་སྲིད་ཨ་རིའི་སྲིད་འཛིན་ཆགས་ཡོད་ན་ཨ་ནི་དེ་གི་ཤུགས་ནས་ད་ཨ་རི་གི་ནས་ད་འཛམ་གླིང་རྒྱལ་སྤྱི་ལ་ཟིན་པའི་སྲིད་ཇུས་ཨ་ནི་ད་ཨ་རི་གི་ནས་དེ་རེད་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ལ་ཟིན་པའི་སྲིད་ཇུས་ཨ་ནི་དེ་ལས་གལ་ཆེ་དེ་ད་གང་ལྟར་ད་ལྟ་རང་གི་འཛམ་གླིང་གི་རྙོག་དྲ་མང་པོ་ཞིག་རེད་བ། འོ་དེ་ཚོ་ལ་གཟིགས་པའི་གང་ལྟར་ཨ་རིའི་སྲིད་ཇུས་མང་པོ་ཞེ་པོ་ཞིག་ལ་འགྱུར་བ་འགྲོ་ཡ་ཡོད་བ་རེད་བ། འགྱུར་བ་འགྲོ་ཡ་ཉེན་ཁ་ཡོད་བ། ཨ་ནི་ད་དེ་འགྱུར་བ་དེ་ཡང་ཏིག་ཙམ་ད་ང་ཚོ་ཁ་ལོ་ད་ཐབས་ཇུས་མེད་པའི་འགྱུར་བ་ཨ་ནི་འཆར་གཞི་མེད་པའི་གང་ལྟར་འགྱུར་བ་ཞིག་ལ་འགྲོ་ཡ་དེ་རེད་གང་ལྟར་ཉེན་ཁ་ཡོད་བསམ་ཚུལ་མང་པོ་ཞེ་པོ་ཞིག་ད་ ཨ་རི་དང་ཨ་ནི་ཡུ་རོབ་ནང་ལ་ཞེ་པོ་སླེབས་རེད། ད་ཁ་སང་དུ་རོ་བ་ད་ཅི་ད་ཨ་རི་གི་ནང་ལ་ད་སླེབས་ཡོད་སྐབས་སུ་ད་ཁོང་ཚོ་པ་ཐད་ཀར་ད་རྦད་དེ་མིག་མཐོང་ལག་ཟིན་ཁོ་ར་ད་དེ་འགྲིག་གི་མི་འདུག་ཟེར་པའི་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་རེད། ད་ཡུ་རོབ་ནང་ལ་ད་ཡང་དེ་བསམ་ཚུལ་དེ་དཔེར་ན་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྲིད་འཛིན་སྲིད་བློན་མང་པོ་ནང་བསམ་ཚུལ་སླེབས་ཡོད་རེད། དེ་ཡིན་ན་ཁོང་ཚོ་ཕྱི་ལོགས་ལ་དེ་ལབ་ནས་ཀྱི་ཡོད་མ་རེད། ད་དེ་ཌོ་ནལ་ཊམ་སྐྱོན་བརྗོད་བྱེད་ནས་མ་ཁ་དེ་ག་རེ་སྐྱོན་བརྗོད་བྱེད་མ་ཟེར་ན། གལ་སྲིད་ད་ལྟ་དེར་ཁོང་ཚོ་སྐྱོན་བརྗོད་ཞེ་པོ་བྱས་ནས་དེ་རྐྱེན་པ་དེ་ནི་2024ནང་ལ་ཊམ་ཨ་རིའི་སྲིད་འཛིན་ཆགས་ཡོད་ན་ཨ་ནི་དེའི་སྐབས་སུ་ད་ཡང་ཊམ་ཡོད་དུས་ད་འབྲེལ་བ་མ་བྱེད་རང་བྱེད་ཆགས་རེད་བ། འོ་དེ་འདྲ་སོང་ཙང་ཡང་དེའི་སྐབས་སུ་དཀའ་ངལ་འཕྲད་ཉེན་ཁ་ཞིག་བྱས་ད་ལྟ་ཚུར་ལ་ལབ་ཀྱི་ཡོད་མ་རེད། དེ་ན་ད་རུང་ད་དེའི་སྒང་ལ་བསམ་ཚུལ་དེ་མང་པོ་ཞེ་པོ་ཞིག་ད་སླེབས་རེད་བ། འོ་དེ་སླེབས་པ་བྱས་ད་ད་ལྟ་ཚུར་ལ་ཊམ་གྱིས་དེ་འདྲའི་སྐད་ཆ་ལབ་ཡི་སྐབས་སུ་ཨ་ནི་དེ་ཏིག་ཙམ་ད་གང་ལྟར་ཉེན་ཁ་དང་དེ་གང་ལྟར་ཏིག་ཙམ་ད་ཞེད་སྣང་ཚ་བོ་རེད། གང་ལྟར་ད་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་རྡོག་རྡོག་གང་ལྟར་ཊམ་གྱི་ད་གང་ལྟར་ཕའི་སྲིད་ཇུས། ཊམ་གྱི་གང་ལྟར་ད་ལངས་ཕྱོགས་སུ་ར་ཡང་མ་ཁོ་རང་གི་ལྟ་བ་དེ་ག་རེ་ཟེར་ན་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན། American First ལབ་ཀྱི་ད། American First ལབ་དང་པོ་ང་ཚོ་ཨ་རི་ཡིན་ད་ལབ་ད། དཔལ་འབྱོར་སྒང་ནས་ང་ཚོ་ཨ་རི་ཡར་རྒྱས་འགྲོ་ཡོད་ད་རེད་བ། ཨ་ནི་ད་ང་ཚོ་ཁ་ལོ་ས་འཚོ་བ་དང་གང་ཅི་དང་དང་པོ་ང་ཚོ་ཨ་རིའི་མི་མང་དེ་རྦད་དེ་ཁྲག་དག་ཆ་ཨ་རིའི་མི་མང་ལ་རྦད་དེ་གླ་ཆ་གང་ཅི་མཐོ་བོ་དེ་གང་ལྟར་ཅིག་དགོས་ཡོད་ཟེར་བ། འོ་དེ་རག་ཚར་རྗེས་ཨ་ནི་གཞི་ནས་ད་ཕྱིའི་རྒྱལ་ཁབ་ལ་རོགས་སྐྱོར་ག་རེ་བྱེད་ཡོད་དོ། ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ཕར་ད་ཁོང་ཚོ་སྲུང་སྐྱོབ་ག་བྱེད་དོ། དེ་ཚོ་ཚང་མ་གཉིས་པ་དེ་ཟིན་མེད་དེ་ད་ཊམ་གྱི་གང་ལྟར་ད་ལངས་ཕྱོགས་སུ་གང་ལྟར་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་ཆགས་ནི་ད་ཕའི་ཇེ་བཟང་ལ་ཉེ་དེ་ད་ག་རེ་ཟེར་དེ་རྒྱ་མི་དང་ར་ཤི་ཡ་ཆེ་ལ་དོགས་ཆ་གང་ལྟར་ད་ཊམ་གྱི་གང་ལྟར་ཚང་མ་འདི་རེད་འདུག་བ། པེ་ཤ་ཁོ་རང་ལ་བསམ་བློ་གཏོང་ཡོད་དོ། ད་ཊམ་ཁོ་རང་ཡང་ད་བི་ཛི་ནེ་སི་མི་རེད་བ། ད་ཁོ་རང་ཚོང་པ་རེད་བ། འོ་དེ་འདྲ་སོང་ཙང་ཁོ་ཡི་ཚང་མ་པེ་ཤ་སྒང་ལ་རྩིས་རྒྱབ་བྱས་ཨ་ནི་ད་དེ་གང་ལྟར་ཕའི་སྲིད་ཇུས་དེ་གང་ལྟར་སིམ་རེད་བ། འོ་དེ་སིམ་པའི་སྐབས་སུ་ཨ་ནི་པེ་ཤ་སྒང་ནས་བསམ་བློ་བཏང་ཤོག་ན་རྒྱ་མི་དེ་ཚོ་ག་ལ་གང་ས་དཔལ་འབྱོར་སྒང་ཕྱུག་པོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པེ་ཤ་ཁོ་རང་ཅིག་ཕའི་ད་ཅིག་སྲིད་ཇུས་སྟེང་ག་འགྲོ་སོང་ན་ཨ་ནི་དེ། ཨ་རི་གི་དེ་ལངས་ཕྱོགས་ཏག་ཏག་དེ་ཡིན་མི་འདུག་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ད་དེ་འདྲ་ཊམ་གྱི་སྲིད་ཇུས་ཟིན་དང་ཊམ་གྱི་ཕའི་ད་གང་ལྟར་བསམ་བློ་ཏག་ཏག་མང་པོ་རེད། གང་ལྟར་ད་མ་འོངས་པ་རྙོག་དྲ་ཡོང་གི་གང་ལྟར་ད་ཕའི་གླེང་སློང་མང་པོ་ཞེ་པོ་ཞིག་ད་ཅིག་ཡོང་གི་རེད་བ། ད་དེ་ཡོང་བ་ནང་ལྟར་གྱི་ཡང་དེ་འདྲ་ཅིག་ཡོང་གི་མི་ད་ད་ང་ཚོ་རྗེས་ལ་ལྟ་ཡ་ཞིག་རེད་བ། ད་དེ་ག་ཚོད་ད་དེ་ལ་ལྟ་ཡ་ལ་ཡི་སྐབས་སུ་ན་ད་ཊམ་དེ་ག་ཚོད་ཨ་རི་སྲིད་འཛིན་ཆགས་ཡོད་ན་དེའི་སྐབས་སུ་ད་ཁོའི་སྲིད་ཇུས་ག་རེ་ཟིན་མིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་ཨོ། འོ་ལགས་སོ། ད་དེ་རིང་པར་ཆས་ད་ལྟ་ང་ཚོ་འདི་ག་རེ་ཟེར་ད་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་ར་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་ད་ང་ཚོ་དེ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་འབྲེལ་བའི་སྐོར་ལ་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོད་མེད་ལ་གཞིགས་བྱས་ན་ཡང་ངས་བརྙན་ཐུང་གསུང་ཚར་ན་ཚང་མ་ཅིག་གཟིགས་རོགས་བྱེད་ལ། ཨོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།